དབུ་མ་འཇུག་པ་བཤད་པ་ལ་རྩ་བའི་ས་བཅད་བཞི། མཚན་གྱི་དོན་བཤད་པ། འགྱུར་གྱི་ཆ་བཤད་པ། གཞུང་གི་དོན་བཤད་པ། མཇུག་གི་དོན་བཤད་པ་དང་རྩ་བའི་ས་བཅད་བཞི་ཡོད་པའི་ནང་གསུམ་པ་གཞུང་དོན་བཤད་པ་ལ། རྒྱུ་བྱང་ཆུབ་སེམས་དཔའི་ས་བཤད་པ་དང་འབྲས་བུ་སངས་རྒྱས་ཀྱི་ས་བཤད་པ་གཉིས་ཡོད་པའི་ནང་ནས་དང་པོ། རྒྱུ་བྱང་ཆུབ་སེམས་དཔའི་ས་བཤད་པ་ལ་ཐབས་ཤེས་ཟུང་འཇུག་སྒོ་ནས་སྤྱིའི་ངོ་བོ་བསྟན། ཕར་ཕྱིན་ལྷག་པའི་སྒོ་ནས་སོ་སོའི་ངོ་བོ་བཤད། རྣམ་གྲངས་ལྷག་པའི་སྒོ་ནས་སོ་སོའི་ཡོན་ཏན་བརྗོད་པ་གསུམ་ཡོད་པའི་ནང་ནས་གཉིས་པ། ཕར་ཕྱིན་ལྷག་པའི་སྒོ་ནས། ཕར་ཕྱིན་ལྷག་པའི་སྒོ་ནས། ཕར་ཕྱིན་ལྷག་པའི་སྒོ་ནས་སོ་སོ། ཕར་ཕྱིན་ལྷག་པའི་སྒོ་ནས་ངོ་བོ་སོ་སོའི་ངོ་བོ་བཤད་པ་ལ་རྩ་བའི་ས་བཅད་བཞི་སྟེ། སྦྱིན་པའི་ཕར་ཕྱིན་གཙོ་བོར་བསྟན། སྦྱིན་པ་གཞན་གྱི་བསྔགས་པ་བརྗོད། བྱང་ཆུབ་སེམས་དཔའི་སྦྱིན་པ་བསྔགས། ཕ་རོལ་ཕྱིན་པའི་རྣམ་དབྱེ་བསྟན་པ་བཞི་ཡོད་པའི་ནང་ནས། གཉིས་པ། སྦྱིན་པ་གཞན་གྱི་བསྔགས་པ་བརྗོད་པ། ད་སྦྱིན་པ་གཞན་ཟེར་ཏེ། བྱང་ཆུབ་སེམས་དཔའ་མ་ཡིན་པའི་མི་དེ་འདྲ་གིས་བཏང་པའི་སྦྱིན་པ་ལ་ཟེར་དགོས། སྦྱིན་པ་གཞན་ཟེར་ཏེ། བྱང་ཆུབ་སེམས་དཔའ་མ་ཡིན་མཁན། ཨ་ནི་སོ་སྐྱེ་ཐ་མལ་པ་ཡིན་མཁན་གཅིག་གིས་སྦྱིན་པ་བཏང་ཤེས་ན། སྦྱིན་པ་དེ་ལ་ཡང་འབྲས་བུ་ཡག་པོ་ཡོད་རེད་ཅེས་ཨ་ནི་བསྔགས་བརྗོད་ཞུ་གི་ཡོད་རེད། ད་དེ་ཡི་དེ་ལྟ་བུའི་སྦྱིན་པ་བཤད་པ་ལ་རྩ་བའི་ས་བཅད་གཉིས་ཏེ། མདོར་ན་སྦྱིན་པ་གཞན་གྱི་བསྔགས་པ་བརྗོད་པ་ཟེར་དུས་སྦྱིན་པ་གཞན་ཟེར་ན། ད་ལྟའི་གོང་དུ་བཤད་པ་ནང་བཞིན་གྱི་བྱང་ཆུབ་སེམས་དཔའ་མ་ཡིན་མཁན། སོ་སྐྱེ་ཐ་མལ་པ་ཡིན་མཁན་གཅིག་གིས། ཀུན་སློང་ཡག་པོའི་ཐོག་ནས་སྦྱིན་པ་བཏང་ན་ཡང་རེད། ཀུན་སློང་སྡུག་ཅག་གི་ཐོག་ནས་སྦྱིན་པ་བཏང་ན་ཡང་རེད། གང་ལྟར་སྦྱིན་པ་བཏང་ཚར་ན། དེ་ནས་འཕྲོ་བརླག་རྩ་ནས་མི་འགྲོ་བ། ཁོ་རང་ལ་དཔག་པའི་འབྲས་བུ་ཅིག་ཐོབ་ཀྱི་ཡོད་རེད་ཟེར་ནས་བཤད་རྒྱུ་ཡིན་པ་ལ། སྦྱིན་པ་གཞན་གྱི་བསྔགས་པ་བརྗོད་ཟེར་འདི་བཤད་པ་ལ་རྩ་བའི་ས་བཅད་གཉིས་ཏེ། སྡུག་བསྔལ་ཕྱིར་བཅོས་རྒྱུ་རུ་བསྟན་ཟེར། སྡུག་བསྔལ་ཕྱིར་བཅོས་ཟེར་ན། གནས་སྐབས་ད་བྱང་ཆུབ་སེམས་དཔའ་མ་ཡིན་པ་གཅིག་གིས་སྦྱིན་པ་བཏང་བཞག་པ་ཡིན་ན། ཁོ་ཀུན་སློང་ཡག་པོའི་ཐོག་ནས་སྦྱིན་པ་བཏང་ན་ཡང་རེད། ཀུན་སློང་སྡུག་ཅག་གི་ཐོག་ནས་སྦྱིན་པ་བཏང་ན་ཡང་རེད། གང་ལྟར་མ་འོངས་པ་ན་ཁོ་རང་གནས་སྐབས་སྐྱིད་པོ་ཆགས་པའི་རྒྱུ་ཆགས་ཀྱི་རེད་ཟེར། སྐྱིད་པོ་ཡོང་བའི་རྒྱུ་ཆགས་ཀྱི་རེད་ཟེར་བ་རེད། སྡུག་བསྔལ་ཕྱིར་བཅོས་ཟེར་ད་གནས་སྐབས་སྐྱིད་པོ་ཟེར་དོན་དག་རེད། ད་བྱང་ཆུབ་སེམས་དཔའ་མ་ཡིན་པ་གཅིག་གིས་ཨ་ནི་ཀུན་སློང་ཡག་པོའི་ཐོག་ནས་སྦྱིན་པ་བཏང་ན་ཡང་རེད། ཀུན་སློང་སྡུག་ཅག་གི་ཐོག་ནས་སྦྱིན་པ་བཏང་ན་ཡང་རེད། གང་ལྟར་ཁོས་སྦྱིན་པ་ཅིག་བཏང་ཚར་ན། འབྲས་བུ་ཅིག་མ་འོངས་པ་འབྲས་བུ་ཡག་པོ་ཅིག་མ་འོངས་པ་ཡོང་གི་ཡོད་རེད། འདི་ག་རེ་རེད་ཟེར་ན་མ་འོངས་པ་ན་ཁོ་རང་གནས་སྐབས་སྐྱིད་པོ་ཆགས་པའི་རྒྱུ་ཆགས་ཀྱི་རེད་ཟེར་བ་རེད། དེ་ལ་སྡུག་བསྔལ་ཕྱིར་བཅོས་རྒྱུ་རུ་བསྟན། གཏན་དུ་བདེ་བའི་རྒྱུར་ཡང་གྱུར་པའོ། གཏན་དུ་བདེ་བ་ཟེར་ན་ཐར་པ་རེད། དེ་ནས་ད་ལྟ་བྱང་ཆུབ་སེམས་དཔའ་མ་ཡིན་པ་གཅིག་གིས་ཀུན་སློང་ཡག་པོའི་ཐོག་ནས་སྦྱིན་པ་བཏང་ན་ཡང་རེད། ཀུན་སློང་སྡུག་ཅག་གི་ཐོག་ནས་སྦྱིན་པ་བཏང་ན་ཡང་རེད། གང་ལྟར་ཁོ་མ་འོངས་པ་ན་ཐར་པ་ཐོབ་པའི་རྒྱུ་ཆགས་ཀྱི་རེད་ཟེར་བ་རེད། ད་དེ་འདྲའི་བཤད་རྒྱུ་གཉིས་ཡོད་པའི་ནང་ནས་ད་ལྟ་དང་པོ་དེ་རེད། ད་ལྟ་དང་པོ་དེ་བཤད་དགོས་རེད། དེ་ནས་སྡུག་བསྔལ་ཕྱིར་བཅོས་རྒྱུ་རུ་བསྟན་པ་ཟེར་ཏེ། སྐྱེ་བོ་འདི་ཀུན་བདེ་བ་མངོན་འདོད་ཅིང་། མི་རྣམས་བདེ་བའང་ལོངས་སྤྱོད་མིན། ལོངས་སྤྱོད་ཀྱང་ནི་སྦྱིན་ལས་བྱུང་གི། ཐུབ་པས་དང་པོར་སྦྱིན་པའི་གཏམ་མཛད་པ། སྙིང་རྗེ་དམན་ཞིང་ཤིན་ཏུ་རྩུབ་སེམས་ཤིང་། རང་འདོད་ལྷུར་ལེན་ཉིད་དུ་གྱུར་པ། དེ་དག་གིའང་འདོད་པའི་ལོངས་སྤྱོད་རྣམས། སྡུག་བསྔལ་ཉེར་ཞིའི་རྒྱུར་གྱུར་སྦྱིན་ལས་འབྱུང་། བར་དུ་བཤད་པ་རེད། བྱས་ཙང་སྐྱེ་བོ་འདི་ཀུན་བདེ་བ་མངོན་འདོད་ཅིང་ཟེར་ན། ད་མི་ཚང་མ་རང་སྐྱིད་པོ་བྱུང་ན་བསམ་མཁན་རྐྱང་རྐྱང་རེད་ཟེར་བ་རེད། མི་རྣམས་བདེ་བའང་ལོངས་སྤྱོད་མིན་མེད་ལ་ཟེར་ན། ཡིན་ན་ཡང་ནོར་ལོངས་སྤྱོད་མེད་ན། མི་དེ་ཚོ་སྐྱིད་པོ་ཡོང་ཡག་གི་ཐབས་ཁོ་རང་ཡོད་མ་རེད་ཟེར་བ་རེད། ལོངས་སྤྱོད་ཀྱང་ནི་སྦྱིན་ལས་བྱུང་ཟེར་ན། དེ་འདྲའི་གི་མི་དེ་ཚོ་སྐྱིད་པོ་ཡོང་ཡག་གི། སྐྱིད་པོ་ཡོང་ཡག་ལ་ཕན་ཐོགས་བྱེད་མཁན་རྒྱུ་ནོར་ལོངས་སྤྱོད་དེ་ཚོ་ཡང་། རྒྱུ་མེད་པ་རྐྱེན་མེད་པ་ལ་བརྟེན་ནས་བྱུང་བ་མ་རེད། ཁོ་སྦྱིན་པ་བཏང་ལ་བྱུང་བའི་འབྲས་བུ་ཅིག་རེད། འབྲས་བུ་ཡིན་པར་སངས་རྒྱས་བཅོམ་ལྡན་འདས་ཀྱིས་མཁྱེན་ནས་ཟེར་བ་རེད། ཐུབ་པས་དང་པོར་སྦྱིན་པའི་གཏམ་མཛད་དོ་ཟེར་ན། ཨ་ནི་ཐུབ་པས་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས། བྱང་ཆུབ་སེམས་དཔའ་མ་ཡིན་པ་གཅིག་གིས། མ་འོངས་པ་ན་སོ་སོ་གནས་སྐབས་སྐྱིད་པོ་ཡོང་ཡག་གི་བསམ་བློ་ཡོད་པ་ཡིན་ན། དང་པོར་ལས་ཀ་ཀུན་གྱི་དང་པོ་དེ། སྦྱིན་པའི་གཏམ། དེ་ནི་སྦྱིན་པ་བཏང་ན་ཡག་པོ་ཡོད་རེད་ཅེས་གསུངས་པ་རེད། ད་དེ་འདྲ་ཡིན་དུས་ག་ན་སོ་སོའི་སྐྱེ་བོའི་བྱང་ཆུབ་སེམས་དཔའ་མ་ཡིན་མཁན་གཅིག་གིས་སྦྱིན་པ་བཏང་པ་ཡིན་ན། དེ་ནི་གནས་སྐབས་སྐྱིད་པོ་ཡོང་བའི་རྒྱུ་ཆགས་ཀྱི་རེད་ཟེར་གོ། འོ་ན་ཡིན་གཅིག་མིན་གཅིག་ཀུན་སློང་སྦྱིན་པ་བཏང་བའི་སྐབས་སུ་ཀུན་སློང་ཡག་པོ་དགོས་རེད་པས་ཟེར་ན་ཀུན་སློང་ཡག་པོ་དགོས་པའི་ཁྱབ་པ་ཡོད་མ་རེད་ཟེར་གོ་རེད། སྙིང་རྗེ་དམན་ཞིང་ཟེར་ན། སྙིང་རྗེ་དམན་ཞིང་ཟེར་ན། བྱང་ཆུབ་སེམས་དཔའ་མ་ཡིན་པ་གཅིག་གིས་གཞན་སློང་མཁན་ལ་སྦྱིན་པ་གཏོང་བའི་སྐབས་སུ། དེ་ནས་སློང་མཁན་ཁོ་ལ་ཕན་སེམས་མེད་མཁན། ཤིན་ཏུ་རྩུབ་སེམས་ཅན་ཁོང་ཁྲོ་ཆེན་པོ་དང་བཅས་པའི་སྒོ་ནས་བཏང་བ་ཡིན་མཁན། རང་དོན་ལྷུར་ལེན་ཉིད་དུ་གྱུར་པ་གང་ཟེར་ན། རང་དོན་ལྷུར་ལེན་ཉིད་གྱུར་པ་གང་དེ་དག་གིའང་སྟེ། ཨ་ནི་མ་འོངས་པ་ན་རང་ཉིད་གཅིག་པུ་ཕྱུག་པོ་ཆགས་པའི་ཆེད་དུ་བཏང་ཤེས་པའི་སྦྱིན་པ་དེ་ཚོ་ཡང་ཟེར་བ་རེད། འབྲས་བུ་མེད་པ་དེ་ཆགས་ཀྱི་མ་རེད། འདོད་པའི་ལོངས། དེ་མ་འོངས་པ་ན་རང་ལ་རྒྱུ་ནོར་ལོངས་སྤྱོད་ཏན་ཏན་ཐོབ་ཀྱི་རེད་ཟེར་བ་རེད། བྱས་ཙང་འདིར་སྙིང་རྗེ་དམན་ཞིང་འདིར་ཁྱད་ཆོས་གསུམ་རེད། བྱང་ཆུབ་སེམས་དཔའ་མ་ཡིན་པ་གཅིག་གིས་སྦྱིན་པ་བཏང་བའི་སྐབས་སུ། ཀུན་སློང་ཡག་པོ་གང་ཡང་དགོས་ཡོད་མ་རེད་ཟེར་བ་རེད། དཔེར་ན་ཀུན་སློང་སྡུག་ཅག་སྙིང་རྗེ་དམན་ཞིང་ཟེར་ན་ཕན་སེམས་མེད་མཁན། ཤིན་ཏུ་རྩུབ་སེམས་ཅན་ཟེར་ན་སློང་མཁན་ལ་ཁོང་ཁྲོ་ཆེན་པོ་ཡོད་མཁན། ཨ་ནི་རང་ཉིད་རང་དོན་ལྷུར་ལེན་ཉིད་དུ་གྱུར་པ་གང་དེ་དག་གིའང་སྟེ། ཨ་ནི་དམིགས་ཡུལ་རང་གཅིག་པུ་ཆེད་དུ། རང་གཅིག་པུ་ཕྱུག་པོ་ཆགས་པའི་ཆེད་དུ་བཏང་པའི་སྦྱིན་པ་དེ་ཚོ་ཡང་ཟེར་བ་རེད། ཨ་ནི་སྦྱིན་པ་བཏང་པ་ཡིན་ན་འཕྲོ་བརླག་རྩ་ནས་འགྲོ་གི་མ་རེད། འདོད་པའི་ལོངས་སྤྱོད། མ་འོངས་པ་ན་སོ་སོ་གནས་སྐབས་སྐྱིད་པོ་ཡོང་ཡས་ཀྱི་རྒྱུ། རྒྱུ་ནོར་ལོངས་སྤྱོད་དུ་ཏན་ཏན་ཐོབ་ཀྱི་རེད་ཟེར་བ་རེད། དེ་ཐོབ་སོང་ན་སྡུག་བསྔལ་ཉེར་ཞིའི་རྒྱུར་གྱུར་ཟེར་ན་དེ་ནི་གནས་སྐབས་རང་སྐྱིད་པོ་ཡོང་གི་རེད་ཟེར་བ་རེད། དེ་འདྲའི་ཚང་མ་ཨ་ནི་སྦྱིན་པ་རྒྱུ་སྦྱིན་པ་ལ་བརྟེན་ནས་བྱུང་བ་རྒྱུ་སྦྱིན་པ་ལ་བརྟེན་ནས་བྱུང་བ་རྐྱང་རྐྱང་རེད་ཟེར་བ་རེད། བྱས་ཙང་དེ་དུས་སྙིང་རྗེ་དམན་ཞིང་ཟེར་ནས་ད་དམ་འདི་ད་བྱང་ཆུབ་སེམས་དཔའ་མ་ཡིན་པ་གཅིག་གིས་སྦྱིན་པའི་སྐོར་བཤད་དགོས་རེད། བྱང་ཆུབ་སེམས་དཔའ་མ་ཡིན་པ་གཅིག་གིས་སྦྱིན་པ་བཏང་དུས་ཀུན་སློང་ཡག་པོ་ཅན་བཏང་ན་ཡང་སྦྱིན་པའི་འབྲས་བུ་ཡོད་རེད་ཡག་པོ། དེ་མ་གཞི་ཀུན་སློང་སྡུག་ཅག་ཐོག་ནས་ཨ་ནི་སྦྱིན་པ་བཏང་བཞག་པ་ན་སྦྱིན་པའི་འབྲས་བུ་ཡག་པོ་ཡོང་གི་རེད་ཟེར་བ་རེད། ཀུན་སློང་སྡུག་ཅག་དེ་ལ་གསུམ་རེད། སྙིང་རྗེ་དམན་ཞིང་ཟེར་ན་སློང་མཁན་ལ་ཕན་ཐོགས་ཀྱི་རེད་བསམ་པའི་བསམ་བློ་ཡང་མེད་མཁན། ཤིན་ཏུ་རྩུབ་སེམས་ཅན། སློང་མཁན་ལ་ཁོང་ཁྲོ་ཆེན་པོ་ཡོད་པ། སློང་མཁན་ལ་གནོད་པ་སྐྱེལ་ཡས་ཀྱི་བསམ་བློ་ཡོད་པ། དེ་འདྲས་ཡིན་མཁན། རང་དོན་ལྷུར་ལེན་ཉིད་དུ་གྱུར་པ་གང་དེ་དག་གིའང་སྟེ། ཨ་ནི་དམིགས་ཡུལ། ད་ལྟ་སྦྱིན་པ་བཏང་ཤེས་ན་དམིགས་ཡུལ་ང་རང་གཅིག་པུ་ཕྱུག་པོ་ཆགས་ཀྱི་རེད་བསམ་པའི་བསམ་བློའི་ཐོག་ནས་བཏང་ཤེས་པའི་སྦྱིན་པ་དེ་ཚོ་ཡང་ཟེར་བ་རེད། ཨ་ནི་ཀུན་སློང་ཡག་པོ་ཡོད་མ་རེད་བྱས་ནས་འབྲས་བུ་སྡུག་ཅག་འབྲས་བུ་མེད་པ་དེ་འདྲ་ཆགས་ཀྱི་མ་རེད། སྦྱིན་པ་ཅིག་བཏང་ཤེས་ན་འདོད་པའི་ལོངས་འབྲས་བུ་རང་སྐྱིད་པོ་ཡོང་ཡས་ཀྱི་རྒྱུ་རྒྱུ་ནོར་ལོངས་སྤྱོད་དུ་ཏན་ཏན་ཐོབ་ཀྱི་རེད་ཟེར་བ་རེད། དེ་ཐོབ་སོང་ན་སྡུག་བསྔལ་ཉེར་ཞིའི་རྒྱུར་གྱུར། དེ་ནི་གནས་སྐབས་རང་སྐྱིད་པོ་ཆགས་ཡས་ཀྱི་མཐུན་རྐྱེན་ཆགས་འགྲོ་གི་རེད་ཟེར་བ་རེད། དེ་ཚོ་ཚང་མ་ཨ་ནི་རྒྱུ་སྦྱིན་པ་བཏང་བ་ལས་བྱུང་བའི་འབྲས་བུ་ཡིན་དུས་སྦྱིན་པ་དེ་གལ་ཆེན་པོ་རེད་ཟེར་བ་རེད། འོ་དེ་བཤད་སོང་རེད་ད། བྱང་ཆུབ་སེམས་དཔའ་མ་ཡིན་པ་གཅིག་གིས་སྦྱིན་པ་བཏང་བའི་སྐབས་སུ་ཀུན་སློང་ཡག་པོ་ཅིག་ཐོག་ནས་སྦྱིན་པ་བཏང་ནའི་རེད། ཀུན་སློང་སྡུག་ཅག་གི་ཐོག་ནས་སྦྱིན་པ་བཏང་ནའི་རེད། གང་ལྟར་སྦྱིན་པ་བཏང་ཚར་ན་འབྲས་བུ་ལོངས་སྤྱོད་ཡོང་ཡོང་བ་རེད། འབྲས་བུ་ལོངས་སྤྱོད་ཡོང་སོང་ན་ཨ་ནི་རང་གནས་སྐབས་སྐྱིད་པོ་ཡོང་ཡས་ཀྱི་ཨ་ནི་མཐུན་རྐྱེན་འདྲ་བོ་ཚང་འགྲོ་གི་ཡོད་རེད་ཟེར་གོ་རེད། བྱས་ཙང་དེ་ཡིན་དུས་སྙིང་རྗེ་དམན་ཞིང་ཤིན་ཏུ་རྩུབ་སེམས་ཅན་ཟེར། ད་ཀུན་སློང་སྡུག་ཅག་དེ་གཅིག་དེ་སྙིང་རྗེ་དམན་པ་རེད། གཉིས་པ་དེ་ཤིན་ཏུ་རྩུབ་སེམས་རེད། གསུམ་པ་དེ་རང་དོན་ལྷུར་ལེན་ཉིད་དུ་གྱུར་པ་དེ་རེད། འོ་དེ་འདྲ་ཡིན་དུས་ཨ་ནི་བྱང་ཆུབ་སེམས་དཔའ་མ་ཡིན་པ་གཅིག་གིས་སེམས་ཅན་གཞན་དག་ལ་སློང་མཁན་ལྟ་བུ་གཅིག་ལ་སྦྱིན་པ་གཏོང་བའི་སྐབས་སུ། སྙིང་རྗེ་དམན་ཞིང་ཟེར་ཁོ་ལ་ཕན་སེམས་ཡང་མེད་མཁན། ཤིན་ཏུ་རྩུབ་སེམས་ཅན་ཟེར་ན། སློང་མཁན་སྟེང་དུ་ཁོང་ཁྲོ་ཡང་ཆེན་པོ་ཡོད་མཁན། རང་དོན་ལྷུར་ལེན་ཉིད་དུ་གྱུར་པ་གང་ཟེར་དེའི་སྟེང་དུ། ད་ལྟ་ངས་སློང་མཁན་དེ་ལ་སྦྱིན་པ་བཏང་བཞག་པ་ཡིན་ན། མ་འོངས་པ་ང་དངོས་གནས་དྲང་གནས་ཕྱུག་པོ་ཆགས་འགྲོ་གི་རེད་ཟེར་བའི་བསམ་བློའི་ཐོག་ནས་དེ་དག་ཀྱང་བཏང་ཤེས་པའི་སྦྱིན་པ་དེ་ཚོ་ཡང་ཟེར་བ་རེད། དེ་ནས་འབྲས་བུ་ཡག་པོ་མི་ཡོང་བ་དེ་འདྲ་རྩ་ནས་མ་རེད། འདོད་པའི་ལོངས་སྤྱོད་རང་གི་དམིགས་ཡུལ་བཞག་པ་ནང་བཞིན་འབྲས་བུ་དེ་ནི་རྒྱུ་ནོར་ལོངས་སྤྱོད་ཡག་པོ་ཡོང་གི་རེད་ཟེར་བ་རེད། ད་དེ་འདྲའི་རྒྱུ་ནོར་ལོངས་སྤྱོད་བྱུང་ན་སྡུག་བསྔལ་ཉེར་ཞིའི་རྒྱུར་གྱུར། ཨ་ནི་གནས་སྐབས་རང་སྐྱིད་པོ་ཡོང་ཡག་གི་ཆ་རྐྱེན་ཚང་འགྲོ་གི་ཡོད་རེད་ཟེར་བ། དེ་འདྲའི་ཆ་རྐྱེན་ཚང་མཁན། ཆ་རྐྱེན་ཚང་བར་བྱེད་མཁན་གྱི་ད་རྒྱུ་ནོར་ལོངས་སྤྱོད་ཚོ་ཚང་མ་རྩ་བ་སྦྱིན་པ་བཏང་བ་ལ་མཆོད་པའི་འབྲས་བུ་ཡིན་དུས། ཨ་ནི་བྱང་ཆུབ་སེམས་དཔའ་ཡིན་ནའི་རེད། བྱང་ཆུབ་སེམས་དཔའ་མ་ཡིན་ནའི་སྦྱིན་པ་དེ་གལ་ཆེན་པོ་ཡོད་རེད་ཟེར་གི་རེད། འོ་དེ་ས་བཅད་དང་པོ། ཨ་ནི་སྡུག་བསྔལ་ཉེར་ཞིའི་རྒྱུར་གྱུར་ཟེར་དེ་བ། སྡུག་བསྔལ་ཕྱིར་བཅོས་རྒྱུ་རུ་བསྟན་ཟེར་དེ་བཤད་པ་རེད། སྡུག་བསྔལ་ཕྱིར་བཅོས་རྒྱུ་རུ་བསྟན་ཟེར་དེ། ད་ས་བཅད་གཉིས་པ། གཏན་དུ་བདེ་བའི་རྒྱུར་ཡང་གྱུར་བ་ཟེར་བཤད་པ་རེད། གཏན་དུ་བདེ་བའི་རྒྱུར་ཡང་གྱུར་པ་ཟེར། གཏན་དུ་བདེ་བ་ཟེར་ན་ཐར་པ་ལ་ཟེར་གི་རེད། བྱང་ཆུབ་སེམས་དཔའ་མ་ཡིན་པ་གཅིག་གིས་ཀུན་སློང་ཡག་པོ་བྱས་ནས་སྦྱིན་པ་བཏང་ན་ཡང་རེད། ཀུན་སློང་སྡུག་ཅག་གི་ཐོག་ནས་སྦྱིན་པ་བཏང་ན་ཡང་རེད། མཐར་ཐུག་ཐར་པ་ཐོབ་པའི་རྒྱུ་ཆགས་འགྲོ་གི་རེད་ཟེར་གི་རེད། འོ་འདི་ཤེས་པ། འདི་ཡང་སྦྱིན་པའི་སྐབས་ཀྱི་ནམ་ཞིག་སེམས་ཟེར་ན། འདི་ཡང་ཟེར་ན། བྱང་ཆུབ་སེམས་དཔའ་མ་ཡིན་པའི་མི་གཅིག་མི་གཅིག་པུ། ད་འདི་ཡང་ཟེར་དུས་བྱང་ཆུབ་སེམས་དཔའ་མ་ཡིན་པ་མི་གཅིག་གིས། ཨ་ནི། སློང་མཁན་ལ་ཕན་སེམས་ཡང་མེད། སློང་མཁན་ལ་ཁོང་ཁྲོ་ཡང་ཆེན་པོ་ཡོད་མཁན། དམིགས་ཡུལ་རང་གཅིག་པུ་ཕྱུག་པོ་ཆགས་ཀྱི་རེད་བསམ་ནས། སྦྱིན་པའི་སྐབས་ཤིག་ནམ་ཞིག་སྦྱིན་པ་བཏང་བསྡད་པ་ཡིན་ན་ཏན་ཏན་ཉི་མ་གཅིག་ཟེར་བ་རེད། ད་འདི་ཡང་སྦྱིན་པའི་སྐབས་ཀྱི་ནམ་ཞིག་ཚེ་ཟེར་འདི་ས་བཅད་ནི་འདི་རེད། གཏན་དུ་བདེ་བའི་རྒྱུར་ཡང་གྱུར་པ་ཟེར་བཤད་པ་རེད། ད་གཏན་དུ་བདེ་བ་ཟེར་ན་ད་གིན་ཞུས་པ་ནང་བཞིན་ཐར་པ་ལ་ཟེར་གི་རེད། དེ་ནི་བྱས་ཙང་གཏན་དུ་བདེ་བའི་རྒྱུར་ཡང་གྱུར་པ་ཟེར་དུས་བྱང་ཆུབ་སེམས་དཔའ་མ་ཡིན་པ་གཅིག་གིས་ཀུན་སློང་ཡག་པོ་ཡོད་ནའི་རེད། ཀུན་སློང་ཡག་པོ་མེད་ནའི་རེད། གང་ལྟར་སྦྱིན་པ་ཅིག་བཏང་ཤེས་ན། མ་འོངས་པ་ན་གཏན་དུ་བདེ་བའི་རྒྱུར་དེ་ཐར་པ་ཐོབ་པའི་རྒྱུ་ཆགས་ཀྱི་རེད་ཟེར་ནས་བཤད་རྒྱུ་བཤད་ཀྱི་ཡོད་རེད། བཤད་རྒྱུ་བཤད་པ་ནི་ཟེར་བ། ད་འདི་ཡང་སྦྱིན་པའི་སྐབས་ཀྱི་ནམ་ཞིག་ཚེ་སྟེ། བྱང་ཆུབ་སེམས་དཔའ་མ་ཡིན་མཁན་གཅིག་གིས་ཀུན་སློང་སློང་མཁན་ལ་ཕན་སེམས་མེད་པ། སློང་མཁན་ལ་ཁོང་ཁྲོ་ཡོད་པ། དམིགས་ཡུལ་རང་གཅིག་པུ་ཕྱུག་པོ་ཆགས་ཡག་གི་ཆེད་དུ། ཨ་ནི་སྦྱིན་པ་བཏང་བསྡད་པའི་སྐབས་སུ་ཏན་ཏན་ཉི་མ་གཅིག་ཟེར་བ་རེད། འཕགས་པའི་སྐྱེས་བུ་དང་འདྲ་མྱུར་དུ་ཐོབ་ཟེར་ན། སློང་མཁན་གཅིག་ལ་སངས་རྒྱས་དང་བྱང་ཆུབ་སེམས་དཔའི་སྤྲུལ་པ་དང་དགའ་སྡུག་ཏན་ཏན་བརྒྱབ་སྲིད་པ་རེད་ཟེར་བ་རེད། དེ་བརྒྱབ་སོང་ན་དེ་ནི་རང་ལ་ཕན་ཐོགས་མ་གཏོགས་ཁེ་རྩ་ནས་ཡོད་མ་རེད་ཟེར་བ་རེད། ཨ་ནི་ཕན་ཐོགས་ག་འདྲ་ཡོད། དེ་ནས་སྲིད་རྒྱུན་ཡང་དག་བཅད་བྱས་ཏེ་ཟེར་དུས། དེ་ནི་སློང་མཁན་སངས་རྒྱས་དང་བྱང་ཆུབ་སེམས་དཔའི་སྤྲུལ་པ་དེ་གིས་ཨ་ནི་སྦྱིན་པ་གཏོང་མཁན་བྱང་ཆུབ་སེམས་དཔའ་མ་ཡིན་པ་ཁོ་འཁོར་བ་སྤོང་ཐུབ་པ་ཅིག་བཟོ་གི་རེད་ཟེར་བ་རེད། འཁོར་བ་སྤོང་ཐུབ་པ་བཟོས་ནས་དེའི་རྒྱུ་ཅན་ཞི་བར་འགྲོ། ཐ་མ་ཨ་ནི་ཐར་པ་ཐོབ་པ་ཅིག་ཆགས་འགྲོ་གི་རེད། འོ་དེ་འདྲ་ཆགས་ཀྱི་རེད་ཟེར་གི་རེད། ཅེས་འདི་ཡང་སྦྱིན་པའི་སྐབས་ཀྱི་ནམ་ཞིག་ཚེ་ཟེར་དུས་ད་འདི། གཏན་དུ་བདེ་བའི་རྒྱུར་ཡང་གྱུར་པ་བཤད་ཀྱི་ཡོད་རེད། འདི་ཡང་སྦྱིན་པའི་སྐབས་ཀྱི་ནམ་ཞིག་ཚེ་སྟེ། བྱང་ཆུབ་སེམས་དཔའ་མ་ཡིན་མཁན། དཔེར་ན་མི་ལྟ་བུ་གཅིག་གིས། ཨ་ནི་སྦྱིན་པ་བཏང་བའི་སྐབས་སུ་ཀུན་སློང་སློང་མཁན་ལ་དེ་ནི་ཕན་གྱི་རེད་སེམས་པའི་ཕན་སེམས་ཡང་མེད་པ། སློང་མཁན་ལ་རྟག་པར་ཡོང་གི་འདུག་བསམ་པའི་ཁོང་ཁྲོ་དང་བཅས་པ་ཡོད་མཁན། དེ་ནི་ད་ད་རེས་ཅིག་སྤྲད་ཤེས་པས་ན་མ་འོངས་པ་ང་རང་འབྲས་བུ་ཕྱུག་པོ་ཆགས་ཀྱི་རེད་བསམ་པའི་ཐོག་ནས་ཀུན་སློང་དེ་འདྲའི་ཐོག་ནས་དེ་ནི་སྦྱིན་པ་རྟག་ཏུ་གཏོང་བསྡད་པ་ཡིན་ན་ཏན་ཏན་ཉི་མ་གཅིག་ཟེར་བ་རེད། འཕགས་པའི་སྐྱེས་བུ་དང་འདྲ་མྱུར་དུ་ཐོབ་ཟེར་ན། ཨ་ནི་སློང་མཁན་གྲས་ལ་སངས་རྒྱས་དང་བྱང་ཆུབ་སེམས་དཔའི་སྤྲུལ་པ་དང་དགའ་སྡུག་ཏན་ཏན་རྒྱབ་ཀྱི་རེད་ཟེར་བ་རེད། དེ་རྒྱབ་སོང་ན་ག་རེ་ཡོད་རེད་ཟེར་ན། དེ་ནས་སྲིད་རྒྱུན་ཡང་དག་བཅད་བྱས་ཏེ་ཟེར་ན། དེ་ནི་སློང་མཁན་སངས་རྒྱས་དང་བྱང་ཆུབ་སེམས་དཔའི་སྤྲུལ་པ་ཁོས་རྐྱེན་བྱས་ནས་ད་ལྟ་སྦྱིན་པ་གཏོང་མཁན་སོ་སོའི་སྐྱེ་བོ་དེས་འཁོར་བའི་རྒྱུ་སྤང་བཅུག་ནས། དེའི་རྒྱུ་ཅན་ཞི་བར་འགྲོ་བར་ཐ་མ་ཨ་ནི་ཐར་པ་ཐོབ་པའི་རྒྱུ་བྱེད་ཀྱི་རེད་ཟེར་བ་རེད། འོ་དེ་འདྲ་ཡིན་དུས་དེ་ནི་བྱང་ཆུབ་སེམས་དཔའ་མ་ཡིན་པའི་སྦྱིན་པ་ལ་ཡང་དེ་འདྲའི་གི་ཡོན་ཏན་ཡོད་རེད་ཟེར་བ་རེད། ད་བྱང་ཆུབ་སེམས་དཔའ་མ་ཡིན་པའི་སྦྱིན་པ་དེ་ནི་དེ་གར་སོ་སྐྱེ་ཐ་མལ་ཅིག་གི་གནས་སྐབས་སྐྱིད་པོ་འབྱུང་བའི་རྒྱུ་ཡང་སྦྱིན་པས་བྱས་པ་རེད། མཐར་ཐུག་ཐར་པ་ཐོབ་པའི་རྒྱུ་ཡང་སྦྱིན་པས་བྱས་པ་རེད་ཟེར་བ་རེད། ད་དེ་ནས་ས་བཅད་གསུམ་པ་བྱང་ཆུབ་སེམས་དཔའི་སྦྱིན་པ་ བསྔགས་པ་ཟེར་བའི་བྱང་ཆུབ་སེམས་དཔའི་སྦྱིན་པ་བསྔགས་པ་ལ། ད་འདི་ཁ་སོ་རེད། བྱང་ཆུབ་སེམས་དཔའ་རྣམས་ཀྱི་སྦྱིན་པ་ལ་བསྟོད་ར་བཏང་གི་ཡོད་རེད། དེ་ལ་ས་བཅད་བཞི་ཡོད་རེད་ཟེར་བ་རེད། འབྲས་བུ་མངོན་གྱུར་དགའ་བ་ཐོབ་པར་བསྟན་ཟེར་བ་རེད། ད་འདི་འབྲས་བུ་མངོན་གྱུར་ཟེར་ན། འབྲས་བུ་ལམ་སང་ཞེས་པའི་དོན་དག་རེད། བྱང་ཆུབ་སེམས་དཔའ་གཅིག་གིས་སྦྱིན་པ་བཏང་པ་ཡིན་ན། འབྲས་བུ་མངོན་གྱུར། སྦྱིན་པའི་འབྲས་བུ་ལམ་སང་ཐོབ་ཀྱི་ཡོད་རེད་ཟེར་བ་རེད། ལམ་སང་ག་འདྲ་རེད་ཟེར་ན། དཔེར་ན་བྱང་ཆུབ་སེམས་དཔའ་གཅིག་སྦྱིན་པ་བཏང་དུས་སྐབས་ལ། ཨ་ནི་སློང་མཁན་དེ་སེམས་ཚིམ་སོང་ན། ཨ་ནི་བྱང་ཆུབ་སེམས་དཔའ་དེ་ཞེ་པོ་ཅིག་དགའ་འགྲོ་གི་རེད། ད་འགྲིག་སོང་ཟེར་ཞེ་པོ་དགའ་འགྲོ་གི་རེད། ད་ག་རང་ཁོའི་སྦྱིན་པའི་འབྲས་བུ་རེད་ཟེར་བ་རེད། ཨ་ནི་ལམ། དེ་འབྲས་བུ་མངོན་གྱུར་དགའ་བ་ཐོབ་པར་བསྟན་ཟེར་ན། དགའ་བ་དེ་འབྲས་བུ་རེད། བྱས་ཙང་། བྱང་ཆུབ་སེམས་དཔའི་སྦྱིན་པའི་འབྲས་བུ་དེ་དགའ་བ་རེད། ད་འགྲིག་སོང་བསམ། ད་འགྲིག་སོང་བསམ་པའི་སེམས་ཀྱི་དགའ་བ་དེ་རེད། འདི་མངོན་གྱུར་ཟེར་ལམ་སང་ཐོབ་ཀྱི་ཡོད་རེད་ཟེར་བ་རེད། བྱས་ཙང་བྱང་ཆུབ་སེམས་དཔའི་སྦྱིན་པ་དེ་འདྲས་རེད། དཔེར་ན་བྱང་ཆུབ་སེམས་དཔའ་གཅིག་སྐུ་མདུན་ལ་མི་གཅིག་གིས་ཅ་ལག་སློང་བར་སླེབས་འགྲོ་དུས་གང་ལ་ཁོ་རང་གང་དགོས་པའི་ཅ་ལག་དེ་འདི། དཔེར་ན་ང་ལ་ད་ཆུ་དགོས་ཀྱི་ཡོད་རེད། གོས་དགོས་ཀྱི་ཡོད། ནོར་དགོས་ཀྱི་ཡོད་ཅེས་ལབ་དུས། ཨ་ནི་བྱང་ཆུབ་སེམས་དཔས་ཁོས་ལབ་པ་ནང་བཞིན་སྤྲད་ནས་ཁོའི་སེམས་དེ་ཚིམ་སོང་ན། ཨ་ནི་བྱང་ཆུབ་སེམས་དཔའ་ད་འགྲིག་སོང་བསམ་པའི་ཁོ་རང་དགའ་བ་ཅིག་ཡོང་གི་ཡོད་རེད། དེ་ལ་ཟེར་གྱི་ཡོད་རེད། འབྲས་བུ་མངོན་གྱུར་དགའ་བ་ཐོབ་པར་བསྟན་ཟེར། འབྲས་བུ་མངོན་གྱུར་ཟེར་ན། འབྲས་བུ་ལམ་སང་ཟེར་བ་རེད། ཅེས། འབྲས་བུ་དགའ་བ་མངོན་གྱུར་ཐོབ་པར་བསྟན་ཟེར་འགྲེལ་བ་བརྒྱབ་ནས་འགྲིག་རེད། བྱང་ཆུབ་སེམས་དཔའི་སྦྱིན་པའི་འབྲས་བུ་དེ་སེམས་ཀྱི་དགའ་བ་དེ་རེད། ད་འགྲིག་སོང་། ད་ཡིན་ན་འགྲིག་སོང་བསམ་སའི་དགའ་བ་དེ་རེད། འདི་མངོན་གྱུར་ཟེར་ལམ་སང་ཁོ་ན་ཐོབ་ཀྱི་ཡོད་རེད་ཟེར་བཤད་པ་རེད། དཔེར་ན་སོ་སྐྱེ་དེ་འདྲ་རེད། བྱང་ཆུབ་སེམས་དཔའ་མ་ཡིན་པ་གཅིག་གིས་སྦྱིན་པ་བཏང་པ་ཡིན་ན། འབྲས་བུ་དེ་ལམ་སང་འབྱུང་བའི་ཁྱབ་པ་ཡོད་མ་རེད། དཔེར་ན་ད་རིང་བྱང་ཆུབ་སེམས་དཔའ་མ་ཡིན་པ་གཅིག་གིས་ཨ་ནི་སྦྱིན་པ་བཏང་བཞག་པ་ཡིན་ན། ཁོའི་འབྲས་བུ་དེ་རྒྱུ་ནོར་ལོངས་སྤྱོད་དེ་སྐྱེ་བ་ཕྱི་མ་ལ་འབྱུང་བ་ལྟ་བུ་རེད་དེ། བྱང་ཆུབ་སེམས་དཔའ་དེ་འདྲ་མ་རེད་ཟེར་བ་རེད། བྱང་ཆུབ་སེམས་དཔའི་སྦྱིན་པ་བཏང་བཞག་པ་ཡིན་ན། འབྲས་བུ་དེ་སེམས་དགའ་བ་དེ་རེད། སེམས་དགའ་བ་དེ་ལམ་སང་ཁོ་རང་ཡོང་གི་ཡོད་རེད་ཟེར་བཤད་པ་རེད། འབྲས་བུ་མངོན་གྱུར་དགའ་བ་ཐོབ་པར་བསྟན་ཟེར། ད་དེ་འགྲེལ་བ་རྒྱབ་དུས་འབྲས་བུ་དགའ་བ་མངོན་གྱུར་ཐོབ་པར་བསྟན་ཟེར་འགྲེལ་བ་རྒྱག་པ་རེད། བྱང་ཆུབ་སེམས་དཔའི་སྦྱིན་པའི་འབྲས་བུ་དེ་དགའ་བ་ཟེར་དུས། ད་འགྲིག་སོང་། ཡག་པོ་བྱུང་སོང་བསམ་པའི་སེམས་ཀྱི་དགའ་བ་ཅིག་དགོས་རེད། འདི་མངོན་གྱུར་ཟེར་ལམ་སང་ཐོབ་ཀྱི་རེད་བཤད་པ་རེད། དེས་ན་སྦྱིན་པའི་གཏམ་ཉིད་གཙོ་བོ་ཡིན་ཟེར་ན་ད། དེ་ནས་བྱང་ཆུབ་སེམས་དཔའ་ལ་ཡང་སྦྱིན་པ་དེ་ཉམས་ལེན་དེ་དགོས་ཀྱི་ཡོད་རེད། བྱང་ཆུབ་སེམས་དཔའ་མ་ཡིན་པ་ཅིག་ལ་སྦྱིན་པའི་ཉམས་ལེན་དེ་དགོས་པ་རྒྱུ་མཚན་དེས་ན། ཨ་ནི་བྱང་ཆུབ་སེམས་དཔའ་མ་ཡིན་པ་ཅིག་ལ་ཤེས་རབ་ལས་ཀྱང་སྦྱིན་པའི་ཉམས་ལེན་དེ་གལ་ཆེ་གི་རེད་ཟེར་བཤད་པ་རེད། དེས་ན་སྦྱིན་པའི་གཏམ་ཉིད་གཙོ་བོ་ཡིན་ཟེར། འདི་ལ་དེ་འདྲ་རེད། དེས་ན་ཟེར་དུས་ད་ལྟ་གོང་དུ་ཞུས་པ་ནང་བཞིན། བྱང་ཆུབ་སེམས་དཔའ་ལ་ཡང་སྦྱིན་པ་གལ་ཆེན་པོ་ཡིན་པ། ད་ལྟ་གོང་དུ་ཞུས་པ་ནང་བཞིན། བྱང་ཆུབ་སེམས་དཔའ་མ་ཡིན་པ་གཅིག་ལ་ཡང་སྦྱིན་པ་དེ་གལ་ཆེ་བ་ཡིན་པར་བཤད་ཟིན་པའི་རྒྱུ་མཚན་དེས་ན། སྦྱིན་པའི་གཏམ་ཉིད་གཙོ་བོ་ཡིན་ཟེར་ཏེ། བྱང་ཆུབ་སེམས་དཔའ་མ་ཡིན་པ་གཅིག་ལ་ཤེས་རབ་དང་ཚུལ་ཁྲིམས་ལས་ཀྱང་དང་པོ་སྦྱིན་པ་དེ་གལ་ཆེ་ཡོད་རེད་ཟེར་བཤད་རྒྱུ་ཡིན་པ་ལ། དེས་ན་སྦྱིན་པའི་གཏམ་ཉིད་གཙོ་བོ་ཡིན་ཞེས་པ་རེད། ཨ་ནི་དགའ་བའི་ཁྱད་པར་དཔེ་ལས་ལྷག་པར་བསྟན་ཟེར་ན། དགའ་བའི་ཁྱད་པར་ཟེར་ན། འདི་དགའ་བའི་བྱང་ཆུབ་སེམས་དཔའ་ལ་གཅིག་གིས་ང་ལ་ཅ་ལག་འདི་སྤྲད་རོགས་ཟེར་སྒྲ་གོ་བ་ཙམ་གྱིས་བྱང་ཆུབ་སེམས་དཔའི་སེམས་ལ་དགའ་བ་ཞེ་པོ་ཅིག་སླེབས་ཡོང་གི་རེད། དེ་འདྲའི་དགའ་བ་དེ་དཔེ། ཉན་ཐོས་དགྲ་བཅོམ་པའི་དགྲ་བཅོམ་པའི་གོ་འཕང་ཐོབ་པ་དང་། རང་རྒྱལ་དགྲ་བཅོམ་པའི་དགྲ་བཅོམ་པའི་གོ་འཕང་ཐོབ་པའི་སྐབས་ཀྱི་དགའ་བ་ལས་ཀྱང་ཤུགས་ཆེ་ཡོད་རེད་ཞེས་པ་རེད། དེ་རེད། དགའ་བའི་ཁྱད་པར་རེད་ཟེར་ད། སྤྱིར་བཏང་ནས་དེ་རེད་བ། ཁ་སོ་ནས་ཉན་ཐོས་དགྲ་བཅོམ་པ་གིས་དགྲ་བཅོམ་པའི་གོ་འཕང་ཐོབ་དུས་སེམས་ལ་དགའ་བ་ཅིག་ཡོང་གི་རེད། རང་རྒྱལ་དགྲ་བཅོམ་པ་གིས་འབྲས་བུ་ཐོབ་དུས་སྐབས་ལ་དགའ་བ་ཅིག་ཡོང་གི་ཡོད་རེད་དེ། དེའི་དགའ་བ་ལས་ཀྱང་བྱང་ཆུབ་སེམས་དཔའ་ལ་སྤྲད་རོགས་ཟེར་བའི་སྒྲ་གོ་བ་ཙམ་གྱིས་དགའ་བ་ཅིག་ཡོང་གི་རེད། དེ་ཤུགས་ཆེ་ཡོད་རེད་ཟེར། དགའ་བའི་ཁྱད་པར། དེ་བྱང་ཆུབ་སེམས་དཔའ་ལ་མི་གཅིག་གིས་ང་ལ་ཅ་ལག་འདི་སྤྲད་རོགས་གྱིས་ཟེར་སྒྲ་ཨམ་ཅོག་ལ་གོ་བ་ཙམ་གྱིས་བྱང་ཆུབ་སེམས་དཔའི་སེམས་ལ་དགའ་བ་ཤུགས་ཆེན་པོ་ཞེ་པོ་ཡོང་གི་རེད། དེ་འདྲའི་དགའ་བ་དེ་དཔེ་ལས་ལྷག་པར་བསྟན། དཔེ་ཉན་ཐོས་དགྲ་བཅོམ་པའི་འབྲས་བུ་ཐོབ་པའི་སྐབས་ཀྱི་དགའ་བ་དང་། རང་རྒྱལ་དགྲ་བཅོམ་པ་འབྲས་བུ་ཐོབ་པའི་དགའ་བ་ལས་ཀྱང་ཤུགས་ཆེ་ཡོད་རེད་ཟེར་རྒྱུ་ཡིན་པ་ལ། དགའ་བའི་ཁྱད་དཔེ་ལས་ལྷག་པར་བསྟན་ཟེར་བ་རེད། ཨ་ནི་དགའ་བ་ཐོབ་པའི་ཚུལ་ལ་རྩོད་པ་སྤང་བ་ཟེར་དུས། བྱང་ཆུབ་སེམས་དཔས་རང་གི་ལུས་ལས་ཤ་བཅད་ནས་སྦྱིན་པ་གཏོང་བའི་སྐབས་སུ། ཨ་ནི་བྱང་ཆུབ་སེམས་དཔའ་ལ་ལམ་སང་སེམས་ལ་དགའ་བ་དང་སྡུག་བསྔལ་མེད་པའི་ཁྱབ་པ་ཡིན་ནམ། ཁྱབ་པ་ཡིན་ནམ་ཞེས་པ་ལ་ཨ་ནི་རྩོད་པ་སྤོང་གི་ཡོད་རེད། བྱང་ཆུབ་དགའ་བ་ཐོབ་པའི་ཚུལ་ཁྱད་པར་སྤངས་པ་ཟེར་དུས། བྱང་ཆུབ་སེམས་དཔའི་ལུས་ལས་ཤ་བཅད་ནས་སྦྱིན་པ་གཏོང་བའི་སྐབས་སུ། སེམས་ལ་དེ་ནས་དགའ་བ་དང་། སེམས་ལ་སྡུག་བསྔལ་རྩ་ནས་མི་འབྱུང་བའི་ཁྱབ་པ་ཡོད་དམ་ཞེས་པའི་རྩོད་པ་སྤོང་བ་ལ་དགའ་བའི་ཐོབ་ཚུལ་ལ་ཁྱད་པར་རྩོད་པ་སྤོང་བ་ཟེར་བ་རེད། ད་དེ་འདྲའི་བཞི་ཡོད་རེད། བཞི་ནང་ནས་དང་པོ་དེ་རེད། ཨ་ནི། འབྲས་བུ་མངོན་གྱུར་དགའ་བ་ཐོབ་པར་བསྟན་ཟེར་ཏེ། འགྲོ་ལ་ཕན་པར་དམ་བཅས་ཡིད་ཅན་རྣམས། སྦྱིན་པས་རིང་པོར་མི་ཐོགས་དགའ་བ་ཐོབ་ཟེར། འདི་རེད་ཚིགས་བཅད་གཉིས་དེ། འགྲོ་ལ་ཕན་པར་དམ་བཅས་ཡིད་ཅན་རྣམས་ཟེར་ན་བྱང་ཆུབ་སེམས་དཔའ་ཟེར་བ་གཞན་གང་ལབ་ཀྱི་ཡོད་མ་རེད། འགྲོ་ལ་ཕན་པར་དམ་བཅས་ཡིད་ཅན་རྣམས་ཏེ། བྱང་ཆུབ་སེམས་དཔའ་རྣམས་ཀྱིས། སྦྱིན་པས་རིང་པོར་མི་ཐོགས། སྦྱིན་པས་རིང་པོར་མི་ཐོགས་ཟེར་དུས། དེ་ཟེར་བ་ད་ལྟ་དེ། དེ་ནས་ག་སོ་རེད། སྦྱིན་པའི་འབྲས་བུ་དེ་ལམ་སང་ཐོབ་ཀྱི་རེད་ཞེས་པ་དེ་རེད། ད་འགྲོ་ལ་ཕན་པར་དམ་བཅས་ཡིད་ཅན་རྣམས་ཟེར་ན་བྱང་ཆུབ་སེམས་དཔའ་ཟེར་བ་རེད། འགྲོ་ལ་ཕན་པར་དམ་བཅས་ཡིད་ཅན་རྣམས་བྱང་ཆུབ་སེམས་དཔའ་རྣམས། སྦྱིན་པས་རིང་པོར་མི་ཐོགས་ཏེ། སྦྱིན་པའི་འབྲས་བུ་ལམ་སང་ཐོབ་ཀྱི་རེད་ཟེར་བ་རེད། ཨ་ནི་ག་འདྲ་ཅིག་ཐོབ་ཀྱི་རེད་ཟེར་ན་དགའ་བ་ཐོབ་ཟེར་དུས་ད་དགའ་བ་ཐོབ་སྟེ། ཨ་ནི་བྱང་ཆུབ་སེམས་དཔའ་ལ་མི་གཅིག་གིས་ང་ལ་ཅ་ལག་འདི་སྤྲད་རོགས་གྱིས་ཟེར་སློང་མཁན་ཅིག་སླེབས་སོང་ན། ཨ་ནི་བྱང་ཆུབ་སེམས་དཔའ་དེ་ཅ་ལག་དེ་སྤྲད་བཞག་གི་རེད། སྤྲད་བཞག་དུས་ཨ་ནི་སློང་མཁན་ཁོའི་སེམས་ཚིམ་པ་བྱང་ཆུབ་སེམས་དཔས་མཐོང་སོང་ན། ད་ཡིན་ན་འགྲིག་སོང་སེམས་པ་ལྟ་བུའི་བྱང་ཆུབ་སེམས་དཔའི་ཐུགས་ལ་དམིགས་བསལ་གྱི་དགའ་ཚོར་ཤུགས་ཆེན་པོ་ཡོང་གི་ཡོད་རེད་ཟེར་བ། དེ་འདྲ་ཡིན་དུས་ཨ་ནི་བྱང་ཆུབ་སེམས་དཔའི་སྦྱིན་པའི་འབྲས་བུ་དེ་ལམ་སང་ཐོབ་ཀྱི་ཡོད་རེད་ཟེར་བ་རེད། བྱས་ཙང་འདི་ལ་འགྲོ་ལ་ཕན་པར་དམ་བཅས་ཡིད་ཅན་རྣམས་ཟེར་ན་འགྲེལ་པ་རྒྱབ་དུས་གཅིག་ཏུ་སྤུངས། སྦྱིན་པས་རིང་པོར་མི་ཐོགས་ཟེར་ན་གཅིག་ཏུ་སྤུངས། དགའ་བ་ཐོབ་ཟེར་ན་གཅིག་ཏུ་སྤུངས་ནས། ཨ་ནི་འགྲོ་ལ་ཕན་པར་དམ་བཅས་ཡིད་ཅན་རྣམས་ཏེ། བྱང་ཆུབ་སེམས་དཔའ་རྣམས་ཀྱིས་ཨ་ནི་སྦྱིན་པ་བཏང་པ་ཡིན་ན། སྦྱིན་པས་རིང་པོར་མི་ཐོགས། སྦྱིན་པའི་འབྲས་བུ་ལམ་སང་ཐོབ་ཀྱི་རེད་ཟེར་བ་རེད། ག་འདྲ་ཅིག་ལམ་སང་ཐོབ་ཀྱི་རེད་ཟེར་ན་དགའ་བ་ཐོབ་སྟེ། ཨ་ནི་བྱང་ཆུབ་སེམས་དཔའ་གིས་སློང་མཁན་ཅིག་ལ་ཅ་ལག་སྤྲད་བཞག་དུས། སློང་མཁན་གྱི་སེམས་ཚིམ་པ་བྱང་ཆུབ་སེམས་དཔས་མཐོང་ན། འོ་ད་ག་རང་གིས་འགྲིག་སོང་སེམས་པ་ལྟ་བུའི་བྱང་ཆུབ་སེམས་དཔའི་སེམས་ལ་དམིགས་བསལ་གྱི་དགའ་ཚོར་ཤུགས་ཆེན་པོ་ཡོད་རེད། འདི་བྱང་ཆུབ་སེམས་དཔའི་སྦྱིན་པའི་འབྲས་བུ་རེད་ཟེར་བ་རེད། འོ་འདི་བཤད་པ་རེད་བ་ད། དེ་ནས་ད། དེས་ན་སྦྱིན་པའི་གཏམ་ཉིད་གཙོ་བོ་ཡིན་པ་བཤད་པ་ནི་ཟེར་བ་རེད། གཉིས་པ་དེ་རེད། དེས་ན་སྦྱིན་པའི་གཏམ་ཉིད་གཙོ་བོ་ཡིན་ཟེར་བཤད་པ་ནི། གང་ཕྱིར་བརྩེ་བདག་བརྩེ་བདག་མ་ཡིན་པ་དེ་ཕྱིར་ཟེར། བརྩེ་བདག་ཟེར་ན་བྱང་ཆུབ་སེམས་དཔའ་རེད། བརྩེ་བདག་ཟེར་ན་བརྩེ་བདག་མ་ཡིན་པ་ཟེར་ན་བྱང་ཆུབ་སེམས་དཔའ་མ་ཡིན་པ་རེད། མདོར་ན་གང་ཕྱིར་བརྩེ་བདག་བརྩེ་བདག་མ་ཡིན་པ་དེ་ཕྱིར་ཏེ། ད་ལྟ་གོང་དུ་ཞུས་པ་ནང་བཞིན། བྱང་ཆུབ་སེམས་དཔའ་ལ་ཡང་སྦྱིན་པ་གལ་ཆེ་བ། ཨ་ནི་བྱང་ཆུབ་སེམས་དཔའ་མ་ཡིན་མཁན་ལ་ཡང་སྦྱིན་པ་གལ་ཆེ་བ་བཤད་ཟིན་པ་རྒྱུ་མཚན་དེས་ན། དེ་ནི་སྦྱིན་པའི་གཏམ་ཉིད་གཙོ་བོ་ཡིན་ཏེ། བྱང་ཆུབ་སེམས་དཔའ་མ་ཡིན་མཁན་རྣམས་ལ་ཤེས་རབ་དང་ཚུལ་ཁྲིམས་ལས་ཀྱང་དང་པོ་སྦྱིན་པའི་ཉམས་ལེན་དེ་གལ་ཆེ་གི་རེད་ཞེས་པ་རེད། ད་འདི་ལ་ང་ཚོ་ས་བཅད་ནང་ལ་གང་ཕྱིར་བརྩེ་བདག་བརྩེ་བདག་མ་ཡིན་པ་དེ་ཕྱིར་ཟེར་བ་དེ། དེས་ན་ཟེར་བའི་ས་བཅད་ནང་དེས་ན་ཟེར་བའི་དོན་དག་རེད། ཨ་ནི་སྦྱིན་པའི་གཏམ་ཉིད་གཙོ་བོ་ཡིན་ཟེར་རང་འཇགས་འདུག་བ། ད་མདོར་ན་གང་ཕྱིར་བརྩེ་བདག་བརྩེ་བདག་མ་ཡིན་པ་དེ་ཕྱིར་ཏེ། ད་ལྟ་གོང་དུ་ཞུས་པ་ནང་བཞིན་བྱང་ཆུབ་སེམས་དཔའ་རྣམས་ལ་ཡང་སྦྱིན་པ་གལ་ཆེ་བ། དེ་ནས་བྱང་ཆུབ་སེམས་དཔའ་མ་ཡིན་མཁན་རྣམས་ལ་ཡང་སྦྱིན་པ་གལ་ཆེ་བར་བཤད་ཟིན་པ་རྒྱུ་མཚན་དེས་ན། ད་བྱང་ཆུབ་སེམས་དཔའ་རྣམས་ཀྱིས་སྦྱིན་པ་ཉམས་ལེན་བྱེད་དགོས་ཡིན་དང་ཡིན། བྱང་ཆུབ་སེམས་དཔའ་མ་ཡིན་མཁན་རྣམས་ཀྱིས་ཀྱང་ཤེས་རབ་དང་ཚུལ་ཁྲིམས་ལས་ཀྱང་དང་པོ་སྦྱིན་པའི་གཏམ་ཉིད་གཙོ་སྦྱིན་པའི་ཉམས་ལེན་དེ་གལ་ཆེ་གི་རེད་ཟེར་གི་རེད། འོ་འདི་བཤད་པ་རེད། ད་འདི་ཡང་བསྐྱར་ཞུས་པས་ན་རུང་འགྲོ་ལ་ཕན་པར་དམ་བཅས་ཡིད་ཅན་རྣམས། སྦྱིན་པས་རིང་པོར་མི་ཐོགས་དགའ་བ་ཐོབ་ཟེར་དུས་འདི་དེ་རེད། ག་སོ་རེད་བཤད་འགྲོ་དེ། འབྲས་བུ་མངོན་གྱུར་དགའ་བ་ཐོབ་པར་བསྟན་པ་ཟེར་བཤད་དགོས་རེད། ཨ་ནི་འགྲོ་ལ་ཕན་པར་དམ་བཅས་ཡིད་ཅན་རྣམས་ཏེ། བྱང་ཆུབ་སེམས་དཔའ་རྣམས་ཀྱིས་སྦྱིན་པ་བཏང་པ་ཡིན་ན་ཟེར་བ་རེད། སྦྱིན་པས་རིང་པོར་མི་ཐོགས་ཏེ། སྦྱིན་པའི་འབྲས་བུ་ལམ་སང་ཐོབ་ཀྱི་རེད་ཟེར་བ་རེད། ལམ་སང་ག་འདྲ་ཐོབ་ཀྱི་རེད་ཟེར་ན་དགའ་བ་ཐོབ་སྟེ། ཨ་ནི་བྱང་ཆུབ་སེམས་དཔའི་སློང་མཁན་ལ་ཅ་ལག་ཅིག་སྤྲད་བཞག་དུས་སློང་མཁན་ཁོའི་སེམས་ཚིམ་པ་ བྱང་ཆུབ་སེམས་དཔས་མཐོང་སོང་ན། ཨ་ནི་བྱང་ཆུབ་སེམས་དཔའ་འོ་ད་ཡིན་ན་འགྲིག་སོང་། དཔེ་ཡག་པོ་རེད་སོང་སེམས་པ་ལྟ་བུའི་བྱང་ཆུབ་སེམས་དཔའ་ཁོ་རང་གི་སེམས་ལ་དགའ་ཚོར་ཤུགས་ཆེན་པོ་སླེབས་ཀྱི་རེད། འདི་བྱང་ཆུབ་སེམས་དཔའི་སྦྱིན་པའི་འབྲས་བུ་རེད་ཟེར་གྱི་རེད། ད་དེ་ནི་དེས་ན་སྦྱིན་པའི་གཏམ་ཉིད་གཙོ་བོ་ཡིན་པ་ནི་ཟེར། གང་ཕྱིར་བརྩེ་བདག་བརྩེ་བདག་མ་ཡིན་པ་དེ་ཕྱིར་ཏེ། དེ་ནས་གོང་དུ་ཞུས་པ་ནང་བཞིན་བྱང་ཆུབ་སེམས་དཔའ་རྣམས་ལ་ཡང་སྦྱིན་པ་གལ་ཆེ་བ། བྱང་ཆུབ་སེམས་དཔའ་མ་ཡིན་མཁན་སོ་སྐྱེ་ཐ་མལ་རྣམས་ལ་ཡང་སྦྱིན་པ་གལ་ཆེ་བ་རྒྱུ་མཚན་དེས་ན། ཨ་ནི་བྱང་ཆུབ་སེམས་དཔའི་སྦྱིན་པའི་ཕར་ཕྱིན་ཉམས་ལེན་ལོས་བྱེད། བྱང་ཆུབ་སེམས་དཔའ་མ་ཡིན་མཁན་གྱི་སོ་སྐྱེ་ཐ་མལ་པ་དེ་ཚོ་ཤེས་རབ་དང་ཚུལ་ཁྲིམས་ལས་ཀྱང་དང་པོ་སྦྱིན་པའི་གཏམ་ཉིད་གཙོ་བོ། དང་པོ་སྦྱིན་པའི་ཉམས་ལེན་དེ་གལ་ཆེན་པོ་རེད་ཟེར་བ་རེད། ད་དེ་ནས་ས་བཅད་གསུམ་པ་དགའ་བའི་ཁྱད་པར་དཔེ་ལས་ལྷག་པར་བསྟན་པ་ཟེར་ཏེ། བསྟན་པ་བསྟན་པ་ནི་ཟེར་བ་རེད། ཇི་ལྟར་སྦྱིན་བྱེད་གཅེས་དགྲ་ཐོས་བསམ་ལ། རྒྱལ་སྲས་བདེ་འབྱུང་ཐུབ། དེ་ལྟར་ཐུབ་རྣམས་ལ། ཞི་བར་ཞུགས་པའི་བདེ་བ་བྱེད་མེད་ན། ཐམས་ཅད་བཏང་བས་ལྟ་ཞིག་སྨོས་ཅི་དགོས་ཟེར་བ་རེད། ད་འགྲེལ་པ་རྒྱབ་དུས་ཇི་ལྟར་སྦྱིན་བྱེད་གཅེས་དགྲ་ཐོས་བསམ་ལས་དང་པོར་བཤད། རྒྱལ་སྲས་བདེ་འབྱུང་ཟེར་ན་གཉིས་པ་ལ་བཤད། དེ་ནས་དེ་ལྟར་ཐུབ་རྣམས་ལ། ཞི་བར་ཞུགས་པའི་བདེ་བ་བྱེད་མེད་ན་ཟེར་ན་གསུམ་པ་ལ་བཤད། ཨ་ནི་ཐམས་ཅད་བཏང་བས་ལྟ་ཞིག་སྨོས་ཅི་དགོས་བཞི་པ་ལ་བཤད་ནས་བཤད་བྱས། ཇི་ལྟར་སྦྱིན་བྱེད་གཅེས་དགྲ་ཐོས་བསམ་ལས་ཏེ། ཨ་ནི་བྱང་ཆུབ་སེམས་དཔའ་ལ་བྱང་ཆུབ་སེམས་དཔའི་ཉེ་འགྲམ་དུ་སློང་མཁན་ཅིག་ཡོང་ནས་ང་ལ་ཅ་ལག་འདི་སྤྲད་རོགས་གྱིས་ཟེར་ནས་སྒྲ་སློང་མཁན་གྱི་སྒྲ་ཨ་མཆོག་ལ་གོ་བ་ཙམ་གྱིས་རྒྱལ་སྲས་བདེ་འབྱུང་ཟེར་ན་བྱང་ཆུབ་སེམས་དཔའི་སེམས་ལ་དགའ་བ་ཞེ་པོ་ཤུགས་ཆེན་པོ་ཡོང་གི་ཡོད་རེད་ཟེར་བ་རེད། ཇི་ལྟར་སྦྱིན་བྱེད་གཅེས་དགྲ་ཐོས་བསམ་ལས་ཏེ། དཔེར་ན་བྱང་ཆུབ་སེམས་དཔའ་དང་ཁང་པའི་ནང་ལ་བསྡད་པའི་སྐབས་སུ་ཨ་ནི་ཕྱི་ལོགས་ནས་སློང་མཁན་ཅིག་གིས་ང་ལ་ཅ་ལག་འདི་ལྟ་བུ་ཅིག་སྤྲད་རོགས་ཟེར། སྤྲད་རོགས་གནང་ཞིག་ཟེར་སྒྲ་བརྗོད་དུས་སྒྲ་དེ་བྱང་ཆུབ་སེམས་དཔའི་ཨ་མཆོག་ལ་གོ་མ་ཐག་ཏུ་རྒྱལ་སྲས་བདེ་འབྱུང་བྱང་ཆུབ་སེམས་དཔའི་སེམས་ལ་དགའ་བ་ཤུགས་ཆེན་པོ་ཞེ་པོ་ཡོང་གི་ཡོད་རེད་ཟེར་བ་རེད། དེ་འདྲའི་དགའ་བ་དེ། དེ་ལྟར་ཐུབ་རྣམས་ལ་ཞི་བར་ཞུགས་པའི་བདེ་བ་བྱེད་མེད་ན། དེ་འདྲའི་དགའ་བ་ཅིག་ད་དེ་ལྟར་ཐུབ་རྣམས་ལ་ཞི་བར་ཞུགས་པའི་བདེ་བ་བྱེད་མེད་ན། དེ་འདྲའི་དགའ་བ་ཅིག་ཨ་ནི་ཉན་ཐོས་དགྲ་བཅོམ་པའི་འབྲས་བུ་ཐོབ་པའི་སྐབས་དང་། སྐབས་སུ་དེ་འདྲའི་དགའ་བ་ཅིག་ཡོད་མ་རེད། རང་རྒྱལ་དགྲ་བཅོམ་པའི་ཨ་ནི་རང་རྒྱལ་གྱི་འབྲས་བུ་ཐོབ་པའི་སྐབས་དེ་འདྲའི་དགའ་བ་ཅིག་ཡོད་མ་རེད་ཟེར་བ་རེད། ད་དེ་ཇི་ལྟར་སྦྱིན་བྱེད་གཅེས་དགྲ་ཐོས་བསམ་ལས། རྒྱལ་སྲས་བདེ་འབྱུང་ཟེར་བ། ཇི་ལྟར་སྦྱིན་བྱེད་གཅེས་དགྲ་ཐོས་བསམ་ལས་ཏེ། བྱང་ཆུབ་སེམས་དཔའ་དེ་ད་ཁང་པའི་ནང་ལ་བཞུགས་པའི་དབང་དུ་བྱས། ཕྱི་ལོགས་ལ་སློང་མཁན་དེ་ཡོད་པའི་དབང་དུ་བྱས། ཨ་ནི་སློང་མཁན་གྱིས་སྐད་རྒྱག་ཡོང་གི་རེད། ད་ང་ལ་ཅ་ལག་འདི་སྤྲད་རོགས་གྱིས་ཟེར་ལབ་ཡོང་དུས། ཨ་ནི་བྱང་ཆུབ་སེམས་དཔའི་ཨ་མཆོག་ལ་སྒྲ་དེ་སློང་མཁན་གྱི་སྒྲ་དེ་གོ་མ་ཐག་ཏུ་རྒྱལ་སྲས་བདེ་འབྱུང་ཟེར། བྱང་ཆུབ་སེམས་དཔའི་སེམས་ལ་དགའ་བ་ཤུགས་ཆེན་པོ་ཞེ་པོ་ཅིག་ཡོང་གི་ཡོད་རེད་ཟེར་བ་རེད། དེ་ལྟར་ཐུབ་རྣམས་ལ་ཞི་བར་ཞུགས་པའི་བདེ་བྱེད་མེད་ན་སྟེ། དེ་འདྲའི་དགའ་བ་ཅིག་ཉན་ཐོས་དགྲ་བཅོམ་པ་འབྲས་བུ་ཐོབ་པའི་སྐབས་སུ། དགྲ་བཅོམ་པའི་འབྲས་བུ་ཐོབ་པའི་སྐབས་སུ་ཡོད་མ་རེད་ལ། རང་རྒྱལ་དགྲ་བཅོམ་པའི་རང་རྒྱལ་གྱི་འབྲས་བུ་ཐོབ་པའི་སྐབས་སུ་དེ་འདྲའི་དགའ་བ་ཅིག་ཡོད་མ་རེད་ཟེར་བ་རེད། ད་ཐམས་ཅད་བཏང་བས་ལྟ་ཞིག་སྨོས་ཅི་དགོས་ཟེར། ད་ནི་ཅ་ལག་མ་སྤྲད་གོང་ནས་དེ་ནས་ང་ལ་ཅ་ལག་འདི་སྤྲད་རོགས་གྱིས་ལབ་དུས་ག་ལ། བྱང་ཆུབ་སེམས་དཔའི་སློང་མཁན་སྒྲ་གོ་བ་ཙམ་གྱིས་སེམས་ལ་དེ་འདྲའི་དགའ་ཚོར་ཤུགས་ཆེན་པོ་ཡོང་གི་ཡོད་པ་ཡིན་ན། ཨ་ནི་བྱང་ཆུབ་སེམས་དཔའ་གིས་རང་ལ་ཡོད་པའི་ཅ་ལག་ཐམས་ཅད་སློང་མཁན་ལ་བཏང་བཞག་པའི་མཇུག་ལ། ཨ་ནི་དགའ་བ་ཆེན་པོ་ཞེ་པོ་ཅིག་དཔེ་བརྗོད་མེད་དགའ་བ་ཆེན་པོ་ཅིག་ཡོད་པ་དེ་བཤད་དགོས་ཡོད་ཡོད་མ་རེད་ཟེར་བ་རེད། ཐམས་ཅད་བཏང་བས་ལྟ་ཞིག་སྨོས་ཅི་དགོས་ཟེར་ན་ད། བྱང་ཆུབ་སེམས་དཔའ་ལ་ཕྱི་ལོགས་ནས་ཅ་ལག་ཅིག་སྤྲད་རོགས་གྱིས་ཟེར་ལབ་ཡོང་དུས། སློང་མཁན་གྱི་སྒྲ་ཨ་མཆོག་ལ་གོ་མ་ཐག་ཏུ་བྱང་ཆུབ་སེམས་དཔའི་སེམས་ལ་དགའ་བ་ཤུགས་ཆེན་པོ་ཞེ་པོ་ཡོང་གི་རེད། དེ་འདྲའི་ཡོང་གི་ཡོད་པ་ཡིན་ན། ཐམས་ཅད་བཏང་བས་ཟེར་ན། བྱང་ཆུབ་སེམས་དཔའ་ཁོ་རང་ལ་ཡོད་པའི་ཅ་ལག་ཐམས་ཅད་སློང་མཁན་ལ་བཏང་ཚར་བའི་མཇུག་ལ། ཨ་ནི་བྱང་ཆུབ་སེམས་དཔའི་སེམས་ལ་ཡོད་པའི་དགའ་བ་དཔེ་མཚོན་མི་ཐུབ་པ་ཅིག་ཡོད་པར་ལྟ་ཞིག་སྨོས་ཅི་བཤད་དགོས་ཡ་ཁོ་རང་ཡོད་མ་རེད་ཟེར་གི་རེད། ད་དེ་ནི་དགའ་བ་ཐོབ་པའི་ཚུལ་ལ་རྩོད་པ་སྤང་བ་ཟེར་ཏེ་འདི་རེད། ད་ག་རེ་ཟེར་ན་གོང་དུ་བྱང་ཆུབ་སེམས་དཔའི་གི་དེ་ནི་བྱང་ཆུབ་སེམས་དཔའི་གི་སྦྱིན་པ་གཏོང་བའི་སྐབས་སུ་དེ་ནི་སེམས་ལ་དགའ་བ་ཤུགས་ཆེན་པོ་ཡོད་པ། དེ་ནི་ལུས་ལ་སྡུག་བསྔལ་མེད་པ་ལ་སོགས་པ་བཤད་པ་རེད། ད་དེ་ཁྱབ་པ་ཡོད་རེད་པས་ཟེར་ན་ཁྱབ་པ་ཡོད་མ་རེད་ཟེར་བ། ས་ཐོབ་པའི་བྱང་ཆུབ་སེམས་དཔའ་དེ་ཚོ་ལ་ཨ་ནི་སྦྱིན་པ་གཏོང་བའི་སྐབས་སུ་དེ་ནི་སེམས་ལ་དགའ་བ། ལུས་ལ་སྡུག་བསྔལ་མེད་པ་ཡོད་རེད་དེ། ས་མ་ཐོབ་པའི་སོ་སྐྱེའི་བྱང་ཆུབ་སེམས་དཔའ་གཅིག་གིས་སྦྱིན་པ་གཏོང་བའི་སྐབས་སུ་ཨ་ནི་ལུས་ལ་སྡུག་བསྔལ་ཡོད་རེད། སྡུག་བསྔལ་ཡོད་ན་ཡང་ཨ་ནི་ ཁོ་བརྩོན་འགྲུས་ཆེན་པོ་བྱས་ནས་གཞན་རང་གི་ཤ་གཞན་ལ་སྤྲད་ཐུབ་པ་དེ་འདྲ་ཡོང་གི་རེད་ཟེར་བ་དེ་ཤེས་ཀྱི་རེད། དེ་ཤེས་རེད་ད། མདོར་ན་དེ་རེད་བ། ག་ཟེར་དགའ་བ་ཐོབ་པའི་ཚུལ་ལ་རྩོད་པ་སྤོང་བ་ཟེར། གོང་དུ་བྱང་ཆུབ་སེམས་དཔའ་གིས་སྦྱིན་པ་ཅིག་བཏང་ན། དཔེར་ན་གོང་དུ་བྱང་ཆུབ་སེམས་དཔའ་གཅིག་གིས་རང་གི་ལུས་གཞན་ལ་སྦྱིན་པ་གཏོང་བའི་སྐབས་སུ་དེ་ནི་སྡུག་བསྔལ་མེད་པ་སེམས་ལ་དགའ་བ་དང་བཅས་པའི་སྒོ་ནས་གཏོང་གི་རེད་བཤད་དུས། འོ་དེ་ཁྱབ་པ་ཡོད་རེད་པས་ཟེར་ན། ཁྱབ་པ་མེད་མཁན་ཅིག་ཡོད་རེད་ཟེར་བ་རེད། དཔེར་ན། ད་ས་ཐོབ་པའི་བྱང་ཆུབ་སེམས་དཔའ་གཅིག་གིས་སྦྱིན་པ་བཏང་ན། ལུས་ཀྱི་སྦྱིན་པ་གཏོང་བའི་སྐབས་སུ་སེམས་ལ་དགའ་བ་ལུས་ལ་སྡུག་བསྔལ་མེད་པ་དེ་འདྲ་ཡོད་རེད་དེ། ས་མ་ཐོབ་པའི་བྱང་ཆུབ་སེམས་དཔའ་དཔེར་ན་ཚོགས་ལམ་དང་སྦྱོར་ལམ་ལ་གནས་པ་ལྟ་བུའི་བྱང་ཆུབ་སེམས་དཔའ་གཅིག་གིས་ཁོ་རང་གི་ལུས་ཀྱི་ཤ་གཞན་ལ་སྤྲད་པའི་སྐབས་སུ་སྡུག་བསྔལ་ཡོང་གི་རེད་དེ། ཡིན་ན་ཡང་ཁོ་བརྩོན་འགྲུས་ཤུགས་ཆེན་པོ་བྱས་ནས་སྦྱིན་པ་དེ་མཚམས་བཞག་མ་བྱས་ནས་སྤྲད་ཐུབ་མཁན་ཆགས་ཀྱི་རེད་ཟེར་བ་རེད། འོ་དེ་ཤེས་དགོས་རེད། ལུས་བཅས་སྟེར་ཞིང་ཟེར་ན། ད་ལུས་བཅས་སྟེར་ཞིང་ཟེར་ན། དེ་ནས་ས་མ་ཐོབ་པའི་བྱང་ཆུབ་སེམས་དཔའ་གཅིག་གིས་སློང་མཁན་ལ་ཁོ་རང་གི་ལུས་ཀྱི་ཤ་བཅད་ནས་སྤྲད་ཐུབ་ཀྱི་རེད་ཟེར་བ་རེད། སྤྲད་ཐུབ་ཀྱི་རེད། དེ་དུས་སྐབས་ལ་བདག་གི་སྡུག་བསྔལ་གྱིས་ཟེར་ན། དེ་ནས་དེ་རེད་ག་སོ་རེད། ཁོ་ལ་ཁོས་དེ་ནས་ག་སོ་རེད། ཁོ་ལ་གནོད་སྡུག་བསྔལ་ཡོང་གི་ཡོད་རེད་ཟེར། ལུས་བཅས་སྟེར་ཞིང་བདག་གི་སྡུག་བསྔལ་གྱིས། ད་འདི་རེད། ལུས་བཅས་སྟེར་ཞིང་། དང་པོ་དེ་ལུས་བཅས་སྟེར་ཞིང་ཟེར། དེ་ནས་བདག་གི་སྡུག་བསྔལ་གྱིས། འདི་ལ་ཏོག་ཙམ་འགྲེལ་སྟངས་འདྲ་བོ། ལུས་བཅས་སྟེར་ཞིང་བདག་གི་སྡུག་བསྔལ་གྱིས། གཅིག་བྱས། གཉིས་པར་བཞག། གཞན་དག་རྣམས་ཀྱིས་དམྱལ་བ་ལ་སོགས་པའི་སྡུག་བསྔལ་ཟེར། གསུམ་པ་ལ་བཞག། རང་རིག་ཉིད་དུ་མངོན་སུམ་མཐོང་ནས་ནི་ཟེར་ནས་བཞི་པ་ལ་བཞག་འགྲོ་ཡ་རེད། བྱས་ཙང་ད་ལུས་བཅས་སྟེར་ཞིང་ཟེར་ནས་ད། ས་མ་ཐོབ་པའི་བྱང་ཆུབ་སེམས་དཔའ་གཅིག་གིས་རང་གི་ལུས་ཀྱི་ཤ་གཞན་བཅད་ནས་གཞན་ལ་སྟེར་བའི་སྐབས་སུ་ཏན་ཏན་སྡུག་བསྔལ་ཡོང་གི་ཡོད་རེད་ཟེར། ཡོང་གི་ཡོང་ཐག་ཆོད་ཡོང་། ཁོ་ས་མ་ཐོབ་པ་ཏན་ཏན་སྡུག་བསྔལ་ཡོད་རེད་ཟེར། ཡིན་ན་ཡང་བདག་གི་སྡུག་བསྔལ་གྱིས་ཟེར། བདག་གི་སྡུག་བསྔལ་གྱིས་ཟེར། ད་ལྟ་ཁོ་རང་ལུས་ཀྱི་ཤ་བཅད་ནས་གཞན་ལ་སྤྲད་པའི་སྡུག་བསྔལ་དང་། གཞན་དག་རྣམས་ཀྱིས་དམྱལ་བ་ལ་སོགས་པའི་སྡུག་བསྔལ་ཏེ། སེམས་ཅན་གཞན་དམྱལ་བ་མྱོང་མཁན་སེམས་ཅན་གྱི་སྡུག་བསྔལ་དང་། ཨ་ནི་ག་སོ་རེད། ཡི་དྭགས་ཀྱི་སྡུག་བསྔལ་མྱོང་མཁན་དང་། དུད་འགྲོའི་སྡུག་བསྔལ་གཉིས་སྡུག་བསྔལ་མྱོང་མཁན་གྱི་སེམས་ཅན་དེ་སྡུག་བསྔལ་བར་ལ་གོ་བསྡུར་བྱེད་ཀྱི་རེད། གོ་བསྡུར་ཆེ་ཆུང་གོ་བསྡུར་བྱེད་ཀྱི་རེད། གོ་བསྡུར་བྱེད་དུས་ག་ལ། རང་རིག་ཉིད་དུ་མཐོང་ནས་ནི་ཟེར་ན། ཁོ་རང་གིས་ད་ལྟ་ལུས་ཀྱི་ཤ་བཅད་ནས་གཞན་ལ་སྦྱིན་པ་བཏང་བའི་སྐབས་ཀྱི་སྡུག་བསྔལ་དེ་དང་། ཨ་ནི་གཞན་གྱི་སྡུག་བསྔལ་གཉིས་གོ་བསྡུར་བྱེད་དུས་ག་ལ། རང་གི་ཤ་བཅད་ནས་སྤྲད་པའི་སྡུག་བསྔལ་དེ་ལས་ཀྱང་བརྒྱ་འགྱུར་སྟོང་འགྱུར་དུ། དམྱལ་བ་མྱོང་མཁན་སེམས་ཅན་གྱི་སྡུག་བསྔལ། ཡི་དྭགས་མྱོང་མཁན་གྱི་སེམས་ཅན་གྱི་སྡུག་བསྔལ། དུད་འགྲོ་མྱོང་མཁན་གྱི་སེམས་ཅན་གྱི་སྡུག་བསྔལ་དེ་ཆེ་བ་ཁོས་ཧ་གོ་གི། མངོན་སུམ་དུ་ཧ་གོ་གི་རེད། གོ་ནས་དེ་བརྩོན་འགྲུས་ཤུགས་ཆེ་རུ་འགྲོ་གི་རེད། བྱས་བརྩོན་འགྲུས་ཤུགས་ཆེ་རུ་ཕྱིན་ནས་དེ་རྗེས་བྱ་ཕྱིར་ཨ་ནི་རང་གི་ལུས་ལས་ཤ་དེ་བཅད་ནས་གཞན་ལ་ཨ་ནི་སྤྲད་པར་བྱ་བའི་ཆེད་དུ་མྱུར་དུ་རྩོམ། དེ་ད་དུང་ལམ་སང་ཁོ་རང་བརྩོན་འགྲུས་ཤུགས་ཆེ་རུ་བཏང་ནས་ཨ་ནི་སྦྱིན་པ་བཏང་གི་རེད་ཟེར་བ་རེད། ད་འདི་ལ་ལུས་བཅས་སྟེར་ཞིང་ཟེར་ན་མཚམས་གཅིག་བཅད། བདག་གི་སྡུག་བསྔལ་གྱིས་ཟེར་ན་ད་ཁོས་འདི་རེད། འདི་ལ་དོན་དག་འདྲ་བོ་འདི་རེད། བྱང་ཆུབ་སེམས་དཔའ། བྱང་ཆུབ་སེམས་དཔའ་ས་མ་ཐོབ་པ་གཅིག་གིས་ཁོ་རང་གི་ལུས་ཀྱི་ཤ་དེ་ཨ་ནི་སེམས་ཅན་གཞན་ལ་སྦྱིན་པ་གཏོང་བའི་སྐབས་སུ་ཟེར་བ་རེད། དེ་སྡུག་བསྔལ་ཡོང་གི་ཡོད་རེད། ཡིན་ན་ཡང་ཁོས་འདི་འདྲ་བསམ་གྱི་ཡོད་རེད། ད་ལྟ་ང་ལ་མྱོང་བའི་སྡུག་བསྔལ་འདི་དང་དམྱལ་བའི་སེམས་ཅན་གྱི་སྡུག་བསྔལ་གཉིས་ཆེ་ཆུང་གོ་བསྡུར་བྱས་བཞག་པ་ཡིན་ན། ངས་མྱོང་བའི་སྡུག་བསྔལ་འདི་ལས་ཀྱང་དམྱལ་བའི་སེམས་ཅན་སྡུག་བསྔལ་དེ་བརྒྱ་འགྱུར་སྟོང་འགྱུར་གྱིས་ཆེ་འདུག། ངས་མྱོང་བའི་སྡུག་བསྔལ་འདི་ལས་དུད་འགྲོ་ལ་ཡོད་པའི་སེམས་ཅན་སྡུག་བསྔལ་དེ་བརྒྱ་འགྱུར་སྟོང་འགྱུར་གྱིས་ཆེ་འདུག། ངས་མྱོང་བའི་སྡུག་བསྔལ་དེ་ལས་ཡི་དྭགས་ལ་ཡོད་པའི་སེམས་ཅན་གྱི་སྡུག་བསྔལ་དེ་བརྒྱ་འགྱུར་སྟོང་འགྱུར་གྱིས་ཆེ་འདུག། ཆེ་བ་ཡོད་པར་རང་རིག་ཉིད་དུ་མངོན་སུམ། ཁོ་རང་གིས་མངོན་སུམ་དུ་ཧ་གོ་ནས་ཟེར་དགོས་རེད། ཨ་ནི་སྦྱིན་པ། དེ་ནས་ལུས་ཀྱི་ཤ་བཅད་ནས་སྦྱིན་པ་གཏོང་ཡ་ལ་ད་དུང་བརྩོན་འགྲུས་ཤུགས་ཆེ་རུ་བཏང་གི་རེད་ཟེར་འདི་སྐད་ཆ་བཤད་དགོས་རེད། འདི་རྒྱུ་མཚན་འདྲ་བོ་དེ་རེད། གོང་དུ་བྱང་ཆུབ་སེམས་དཔའི་ཨ་ནི་རང་གི་ལུས་ལས་ཤ་བཅད་ནས་སྦྱིན་པ་གཏོང་བའི་སྐབས་སུ། སེམས་ལ་དགའ་བ། ལུས་ལ་སྡུག་བསྔལ་མེད་པའི་སྐོར་གྱི་བཤད་པ་རེད། ཨ་ནི་བྱང་ཆུབ་སེམས་དཔའི་སྦྱིན་པ་ཚང་མ་དེ་འདྲ་རེད་པས་ཟེར་ན་དེ་འདྲ་རང་མ་རེད། གཅིག་ཡོད་རེད་ཟེར་བ་རེད། དཔེར་ན་ས་མ་ཐོབ་པའི་བྱང་ཆུབ་སེམས་དཔའ་གཅིག་གིས། བྱས་ཙང་ལུས་བཅས་སྟེར་ཞིང་སྟེ། ས་མ་ཐོབ་པའི་བྱང་ཆུབ་སེམས་དཔའ་གཅིག་གིས་ཨ་ནི་རང་གི་ལུས་ལས་ཤ་ སྐྱེས་ནས་གཞན་དག་ལ་སྦྱིན་པ་གཏོང་བའི་སྐབས་སུ་ཏན་ཏན་སྡུག་བསྔལ་ཡོང་གི་ཡོད་རེད་ཟེར། ཏན་ཏན་སྡུག་བསྔལ་ཡོང་གི་ཡོད་རེད། ཡིན་ན་ཡང་སྡུག་བསྔལ་ཡོད་པའི་རྒྱུ་མཚན་གྱིས་ཨ་ནི་ལས་ཀ་དེ་མཚམས་བཞག་བྱེད་ཀྱི་མ་རེད་ཟེར་བ། ག་འདྲ་བྱེད་ཀྱི་རེད་ཟེར་ན། བདག་གི་སྡུག་བསྔལ་གྱིས་ད་ལྟ་ང་རང་གིས་རང་གི་ལུས་ཀྱི་ཤ་བཅད་ནས་གཞན་ལ་སྦྱིན་པ་གཏོང་བའི་སྐབས་སུ་སྡུག་བསྔལ་ཅིག་མྱོང་གི་ཡོད་རེད། འདི་སྡུག་བསྔལ་དེ་དང་། གཞན་དག་རྣམས་ཀྱི་དམྱལ་བ་ལ་སོགས་པའི་སྡུག་བསྔལ་ཏེ། དམྱལ་བ་ལ་ཡོད་པའི་སེམས་ཅན་གྱི་སྡུག་བསྔལ། ཡི་དྭགས་ལ་ཡོད་པའི་སེམས་ཅན་རྣམས་ཀྱི་སྡུག་བསྔལ། དུད་འགྲོ་ལ་སེམས་ཅན་སྡུག་བསྔལ་དེ་ཚོ་དང་། སྡུག་བསྔལ་དེ་ཚོ་ཆེ་ཆུང་གོ་བསྡུར་བྱས་བཞག་པ་ཡིན་ན་ཟེར་བ་རེད། ཨ་ནི་ང་རང་གི་ལུས་ཀྱི་ཤ་བཅད་ནས་སྦྱིན་པ་གཏོང་བའི་སྡུག་བསྔལ་དེ་ཆུང་ཆུང་། ཡི་དྭགས་ཀྱི་སེམས་ཅན་གྱི་སྡུག་བསྔལ། དུད་འགྲོའི་སེམས་ཅན་གྱི་སྡུག་བསྔལ། དམྱལ་བའི་སེམས་ཅན་གྱི་སྡུག་བསྔལ་དེ་བརྒྱ་འགྱུར་སྟོང་འགྱུར་གྱིས་ཆེ་ཡོད་པར་རང་རིག་ཉིད་དུ་མཐོང་ནས་ནི། རང་གིས་མངོན་སུམ་དུ་ཧ་གོ་ནས་ཟེར་བ་རེད། དེ་བཅད་བྱ་ཕྱིར་ཏེ། དེ་ནི་རང་གིས་ཧ་གོ་ནས་རང་གི་ལུས་ཀྱི་ཤ་དེ་བཅད་ནས་གཞན་ལ་སྦྱིན་པ་གཏོང་བར་བྱ་བའི་ཆེད་དུ་སེམས་ཤུགས་མ་ཆག་པར་མྱུར་དུ་ད་དུང་བརྩོན་འགྲུས་ཤུགས་ཆེ་རུ་བཏང་ནས་ཨ་ནི་གཞན་ལ་སྦྱིན་པ་བཏང་གི་རེད་ཟེར་བ་རེད། འོ་དེ་བཤད་སོང་བ་རེད། ད་དེ་ནི་ཕ་རོལ་ཕྱིན་པའི་དབྱེ་བ་བཤད་པ་དེ་མ་བཞི་པ་ཕ་རོལ་ཏུ་ཕྱིན་པའི་དབྱེ་བ་བསྟན་པ་ནི་ཟེར་བ་རེད། དེ་ལ་གཉིས་ཡོད་རེད། ད་ལྟ་དེ་ས་དང་པོའི་རྗེས་ཐོབ་ཀྱི་སྐབས་སུ་སྦྱིན་པའི་ཕར་ཕྱིན་ཉམས་ལེན་བྱེད་པའི་སྐབས་སུ་སྦྱིན་པ་ལ་རིགས་གཉིས་ཡོད་རེད། འཇིག་རྟེན་ལས་འདས་པའི་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ཟེར་རྒྱུ་གཅིག་དང་། འཇིག་རྟེན་པའི་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ཟེར་གཉིས་ཡོད་རེད། དེས་ན་འདི་ཤེས་དགོས་རེད། སྦྱིན་པ་སྦྱིན་པ་སྦྱིན་བྱ་ལེན་པོ་གཏོང་པོས་གཏོང་། འཇིག་རྟེན་འདས་པའི་ཕ་རོལ་ཕྱིན་ཞེས་བྱ། ད་སྦྱིན་པ་ཟེར་ན། སྦྱིན་པ་ཟེར་ན་ད་དབྱེ་གཞི་རེད། དེ་ལ་དབྱེ་ན་གཉིས་ཡོད་རེད་བ། ས་དང་པོའི་རྗེས་ཐོབ་ཀྱི་སྐབས་སུ་སྦྱིན་པའི་ཕར་ཕྱིན་ཡག་ཤོས་ཉམས་ལེན་བྱེད་ཀྱི་ཡོད་རེད། དེ་འདྲའི་སྦྱིན་པ་དེ་ལ་དབྱེ་ན་གཉིས་ཡོད་རེད་ཟེར་བ་རེད། འཇིག་རྟེན་པའི་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་དང་འཇིག་རྟེན་ལས་འདས་པའི་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་གཉིས་ཡོད་རེད་ཟེར། འོ་ན་ག་འདྲ་ག་འདྲ་འདི་བཤད་པ་རེད། ད་སྦྱིན་བྱ་ཟེར་ན་སྤྲད་ཡ་ཅ་ལག་དེ་རེད། ལེན་པོ་ཟེར་ན་སློང་མཁན་རེད། གཏོང་པོ་ཟེར་ན་དེ་ནི་བྱང་ཆུབ་སེམས་དཔའ་ཁོ་རང་གཏོང་མཁན་དེ་རེད། སྦྱིན་པ་ཟེར་ན་སྤྲད་ཡ་དེ་ཟེར་བ་རེད། གཞན་ལ་སྤྲད། ལེན་པོ་ཟེར་ན་སློང་མཁན་རེད། གཏོང་པོ་ཟེར་ན་སྦྱིན་པ་གཏོང་མཁན་དེ་རེད། བྱང་ཆུབ་སེམས་དཔའ། ད་བྱས་ན་སྦྱིན་བྱ་ཟེར་ན་དཔེར་ན་ཨ་ནི་ཆུ་ལྟ་བུ་སྦྱིན་བྱ། ལེན་པ་པོ་སློང་མཁན་ལྟ་བུ། གཏོང་པོ་བྱང་ཆུབ་སེམས་དཔའ་རེད། འདི་ལ་སྦྱིན་པའི་འཁོར་གསུམ་ཟེར་གི་རེད། སྦྱིན་པའི་འཁོར་གསུམ། ད་སྦྱིན་པའི་འཁོར་གསུམ་དེ་སྟོང་ཉིད་ཡིན་པར་ཧ་གོ་བཞིན་དུ་སྦྱིན་པ་བཏང་བཞག་པ་ཡིན་ན་དེ་འདྲ་དེ་ལ་འཇིག་རྟེན་ལས་འདས་པའི་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ཟེར་གི་རེད་ཟེར་གི་རེད། ད་སྦྱིན་བྱ་ཆུ། ལེན་པ་པོ། དེ་ནས་སློང་མཁན། སྦྱིན་པ་གཏོང་བའི་བྱང་ཆུབ་སེམས་དཔའ་ཁོ་རང་གསུམ་ཆར་སྟོང་ཉིད་ཡིན་པར་ཧ་གོ་བཞིན་དུ། སྟོང་ཉིད་ཡིན་པར་ཧ་གོ་བཞིན་དུ་ཨ་ནི་སྦྱིན་པ་བཏང་པ་ཡིན་ན། དེ་འདྲ་དེ་ལ་འཇིག་རྟེན་ལས་འདས་པའི་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ཟེར་གི་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་དེ་ཕ་རོལ་ཕྱིན་པའི་དབྱེ་བ་བཤད་པ་ར། ཕ་རོལ་ཏུ་ཕྱིན་པའི་དབྱེ་བ་བསྟན་པ་ནི་ཟེར་དུས། ད་ས་དང་པོའི་སྐབས་སུ་ཕར་ཕྱིན་བཅུའི་ནང་ནས་སྦྱིན་པའི་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་ཡག་ཤོས་བྱེད་ཐུབ་ཀྱི་ཡོད་རེད། དེ་འདྲའི་སྦྱིན་པ་དེ་ལ་གཉིས་ཡོད་རེད། འཇིག་རྟེན་ལས་འདས་པའི་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་དང་། འཇིག་རྟེན་པའི་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་གཉིས་ཡོད་རེད་ཟེར་བ་རེད། འོ་དེ་བཤད་པ་ནི་ཟེར་བ་རེད། ད་སྦྱིན་པ་ཟེར་ན་སྦྱིན་པ་ཟེར་ན་དབྱེ་བ་དབྱེ་གཞི་རེད་བ། དཔེར་ན། དེ་ནས་ག་སོ་རེད། བུམ་པ་དབྱེ་གཞི་བཞག་ནས་དབྱེ་ན་གསེར་བུམ་དངུལ་བུམ་ཡོད་ཟེར་བ་ནང་བཞིན་འདི་སྦྱིན་པ་དབྱེ་གཞི་རེད། ས་དང་པོའི་རྗེས་ཐོབ་ཀྱི་སྐབས་སུ་ཨ་ནི་སྦྱིན་པའི་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་གཙོ་བོར་བྱེད་པའི་སྐབས་སུ་སྦྱིན་པ་དེ་ལ་དབྱེ་ན་གཉིས་ཡོད་རེད་ཟེར་བ་རེད། སྦྱིན་བྱ་ལེན་པོ་གཏོང་པོས་གཏོང་སྟེ། སྦྱིན་པའི་འཁོར་གསུམ་ཆར་སྟོང་ཉིད་དུ་ཧ་གོ་བཞིན་པའི་ཐོག་ནས་ཨ་ནི་སྦྱིན་པ་བཏང་པ་ཡིན་ན། དེ་འདྲའི་སྦྱིན་པ་དེ་ལ་མིང་འཇིག་རྟེན་ལས་འདས་པའི་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ཟེར་གྱི་རེད་ཟེར་བ་རེད། གསུམ་པོ་དག་ལ་ཆགས་སྐྱེས་གྱུར་པས་ཏེ། གྱུར་པས་ཏེ་འཇིག་རྟེན་པ་ཡི་ཕ་རོལ་ཏུ་གསུམ་པོ་དག་ལ་ཆགས་སྐྱེས་གྱུར་པ་ཟེར་ན། འོ། གསུམ་པོ་དག་ལ་ཟེར་ན་སྦྱིན་པའི་འཁོར་གསུམ་པོ་དག་ལ་རེད། ཆགས་སྐྱེས་གྱུར་པ་འདི་རེད་བསམ་པ་རེད། འདི། སྤྲད་ཡ་ཆུ། ཁོ་སློང་མཁན་རེད། ང་རང་སྦྱིན་པ་བཏང་མཁན་ཡིན་སྙམ་པ་ལྟ་བུ། ཡིན་སྙམ་པ་ལྟ་བུ། བསམ་པའི་ཐོག་ནས་ཨ་ནི་ཅ་ལག་ཅིག་སྤྲད་བཞག་པ་ཡིན་ན་དེ་འདྲ་དེ་ལ་འཇིག་རྟེན་པའི་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ཟེར་གྱི་རེད་ཟེར་བ། ད་འཁོར་གསུམ་གྱི་འཛིན་པ་ཡོད་རེད། གསུམ་པོ་དག་ལ་ཟེར་ན་སྦྱིན་པའི་འཁོར་གསུམ་རེད་བ། སྦྱིན་བྱ་འདི་ཆུ་ལྟ་བུ་རེད་བསམ་པ་ལྟ་བུ། ལེན་པོ་འདི་སློང་མཁན་རེད་བསམ་པ་ལྟ་བུ། ང་རང་གཏོང་པ་པོ་བྱང་ཆུབ་སེམས་དཔའ་ཡིན་བསམ་པ་ལྟ་བུའི་ཨ་ནི་འཁོར་གསུམ་གྱི་འཛིན་པ་དང་བཅས་པའི་སྒོ་ནས་ཨ་ནི་སྦྱིན་པ་ཅིག་བཏང་བཞག་པ་ཡིན་ན་དེ་འདྲ་དེ་ལ་ འཇིག་རྟེན་པ་ཡི་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ཟེར་གྱི་རེད་ཟེར་བ་རེད། གསུམ་པོ་དག་ལ་ཆགས་སྐྱེས་གྱུར་པས་ཟེར་ན། གསུམ་པོ་སྦྱིན་པའི་འཁོར་གསུམ་པོ་དག་ལ། དེ་ནས་མཚན་འཛིན་གྱི་བསམ་བློ་ཡོད་པའི་ཐོག་ནས་སྦྱིན་པ་བཏང་པ་ཡིན་ན། དེ་འདྲའི་སྦྱིན་པ་དེ་འཇིག་རྟེན་པ་ཡི་སྦྱིན་པའི་ཕ་རོལ་ཏུ་ཕྱིན་ཞེས་ལབ་ཀྱི་རེད་ཟེར་བ་རེད། ཨ་ནི་ད་གོ་བདེ་པོ་རེད། གསུམ་པོ་དག་ལ་ཆགས་སྐྱེས་གྱུར་པས་དེ་འདྲ་མ་ལབ་པ་བྱས་ནས། གསུམ་པོ་དག་ལ་ཆགས་སྐྱེས་གྱུར་པས་དེ་སྟེ། འདི་སྤྲེལ་གྱི་ཅ་ལག་ཆུ་ལྟ་བུ་ཡིན། ཁོ་སློང་མཁན་རེད། ང་རང་སྦྱིན་པ་བཏང་མཁན་བྱང་ཆུབ་སེམས་དཔའ་ཡིན། ཞེས་པ་ལྟ་བུའི་བསམ་བློའི་ཐོག་ནས་ཨ་ནི་སྦྱིན་པ་ཅིག་བཏང་པ་ཡིན་ན། དེ་འདྲའི་སྦྱིན་པ་དེ་ལ་འཇིག་རྟེན་པ་ཡི་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ཟེར་གྱི་རེད་ཟེར་བ་རེད། འོ་འདི་ཤེས་པ་རེད། ད་དེ་ནི་ས་བཅད་ཐ་མའི་ས་བཅད་ཐ་མ་དེ་རེད། ད་ནི་དེ། དེ་ནས་གསུམ་པ་དཔེའི་སྒོ་ནས་ཡོན་ཏན་བསྡུས་ཏེ་བསྟན་པ་ཟེར་ན། ད་དཔེའི་སྒོ་ནས་ཟེར་ན། དེ་ནས་དཔེ་ཟླ་བའི་སྒོ་ནས་ས་དང་པོའི་ཡོན་ཏན་བསྡུས་ཏེ་བསྟན་པ་རེད། ཡོན་ཏན་བསྡུས་ཏེ་བསྟན་པ་ནི་ཟེར་བ་རེད། དཔེ་དེ་ཟླ་བ་རེད། དེ་ལྟར་རྒྱལ་བའི་སྲས་ཀྱི་ཡིད་ལ་རབ་གནས་ཤིང་། དམ་པའི་བསྟན་ལ་འོད་ཆགས་མཛད་པ་རྙེད་གྱུར་པའི་དགའ་བ་འདི་ནི། ནོར་བུ་ཆུ་ཤེལ་ཇི་བཞིན་དུ་ཟེར་ན། ད་དཔེ་དེ་སྔོན་ལ་བསྐྱོན་ན་ནོར་བུ་ཆུ་ཤེལ་ཟེར་ན་ཟླ་བ་རེད། ད་དེ་ནས་དེར་བ་ཁ་སུ་རྟེན་ནམ་མཁའ་རེད། བརྟེན་པ་ཟླ་བ་རེད། ལས་ཀ་དེ་ཟླ་བ་ནམ་མཁའ་ལ་ཤར་ན་མཛེས་པོ་ཞེ་པོ་ཅིག་ཡོད་རེད། དེ་ཤེས་པའི་ནོར་བུ་ཅི་སྟེ་དཔེར་ན་ད་དེར་བ། འདི་ནི་འདི་སྐབས་བཤད་པའི་སྐབས་ནོར་བུ་ཆུ་ཤེལ་ཟེར་སྔོན་ལ་ནོར་བུ་ཆུ་ཤེལ་ཇི་བཞིན་དུ། ནོར་བུ་ཆུ་ཤེལ་ཟེར་ན་ཟླ་བ་རེད་བ། ནོར་བུ་ཆུ་ཤེལ་ཏེ། དེ་ནས་ད་རྟེན། ད་དཔེར་ན་དེ་རེད་བ། ཟླ་བ་ཤར་ས་དེ་ནམ་མཁའ་རེད། ད་རྟེན་རེད། རྟེན་ཟེར་ན་རྨང་གཞི་ལྟ་བུ། རྟེན་རེད་བ། རྟེན་བརྟེན་པ་ཟེར་དགོས་རེད། རྨང་གཞི་དེ་ད་བརྟེན་པ། རྟེན་ནམ་མཁའ། བརྟེན་པ་ཟླ་བ། ཨ་ནི་ནམ་མཁའ་ལ་ཟླ་བ་ཤར་སོང་ན་ནམ་མཁའ་མཛེས་པོ་ཞེ་པོ་ཆགས་འགྲོ་གི་རེད། དཔེ་དེ་བཞིན་དུ། དེ་ལྟར་རྒྱལ་བའི་ཡིད་ལ་རབ་གནས་ཤིང་ཟེར་ན། ཨ་ནི་ད་ལྟ་ས་དང་པོའི་བྱང་ཆུབ་སེམས་དཔའི་སེམས་དེ་རྟེན་རེད། རྟེན་རེད། དེ་ནི་ད་དེ་ལ་དེ་ནི་བརྟེན་པ་ས་དང་པོའི་ཡེ་ཤེས་ཡོད་རེད། ད་དེ་ལ་ས་དང་པོའི་ཡེ་ཤེས། དེ་འདྲའི་ས་དང་པོའི་ཡེ་ཤེས་ཡོད་པ་ཡིན་ན། དམ་པའི་བསྟན་ལ་འོད་ཆགས་མཛད་པ་རྙེད་གྱུར་པའི་དགའ་བ་འདི་ནི་སྟེ། ཨ་ནི་ས་དང་པོའི་བྱང་ཆུབ་སེམས་དཔའི་ཐུགས་དེ། དེ་ནི་ཐུགས་ཕུན་སུམ་ཚོགས་པ་མཛེས་པོ་ཞེ་པོ་ཅིག་ཆགས་འགྲོ་གི་རེད་ཟེར་བ་རེད། འདི་རེད། དེ་ལྟར་རྒྱལ་བའི་སྲས་ཀྱི་ཡིད་ལ་རབ་གནས་ཤིང་ཟེར་ན། ད་ས་དང་པོའི་བྱང་ཆུབ་སེམས་དཔའི་སེམས་དེ་ནམ་མཁའ་དང་འདྲ་བའི་རྟེན་རེད། དེ་ནི་བརྟེན་པ་ཟླ་བ་དང་འདྲ་བ་དེ་ས་དང་པོའི་ཡེ་ཤེས་རེད། དེ་ནི་ཡེ་ཤེས་རེད་བ། ཨ་ནི་དེ་ནི་ནམ་མཁའ་ལ་ཟླ་བ་ཤར་སོང་ན། ཨ་ནི་ནམ་མཁའ་དེ་མཛེས་པོ་ཞེ་པོ་ཆགས་འགྲོ་གི་ཡོད། དཔེ་དེ་ནང་བཞིན་དམ་པའི་བསྟན་ལ་འོད་ཆགས་མཛད་པ་རྙེད་གྱུར་པའི་དགའ་བ་འདི་ནི་སྟེ། ས་དང་པོའི་བྱང་ཆུབ་སེམས་དཔའི་སེམས་ལ་ཨ་ནི་ས་དང་པོའི་ཡེ་ཤེས་སྐྱེས་སོང་ན། ད་ཡིན་ན་མགྱོགས་པོ་ཞེ་པོ་ཅིག་སངས་རྒྱས་གོ་འཕང་ཐོབ་འགྲོ་ས་རེད་བསམ་པའི་དགའ་བ་ཤུགས་ཆེན་པོ་ཞེ་པོ་ཡོང་གི་རེད། དེ་ཡོད་དགོས་རེད། དཔེ་དེ་དང་གཅིག་པ་རེད་ཟེར་བ་རེད། ད་དེ་ལ་གསུམ་ཡོང་གི་འདུག་བ། དཔེར་ན་དེ་རེད་བ། རྟེན་ནམ་མཁའ། བརྟེན་པ་ཟླ་བ། ནམ་མཁའ་ཟླ་བ་ལ་ཤར་ན་ནམ་མཁའ་མཛེས་པར་བྱེད་ཀྱི་ཡོད་རེད། དཔེ་དེ་བཞིན་དུ་འདིའི་སྐབས་སུ་ནམ་མཁའ་དང་འདྲ་བ་དེ་ས་དང་པོའི་བྱང་ཆུབ་སེམས་དཔའི་སེམས་རེད། དེ་ནས་ཟླ་བ་དང་འདྲ་བ་དེ་ས་དང་པོའི་ཡེ་ཤེས་རེད། ཨ་ནི་ཟླ་བ་ནམ་མཁའ་ལ་ཤར་ན་ནམ་མཁའ་མཛེས་པོ་ཡོད་རེད། དཔེ་དེ་ནང་བཞིན་ས་དང་པོའི་བྱང་ཆུབ་སེམས་དཔའི་སེམས་ལ་ཨ་ནི་ས་དང་པོའི་ཡེ་ཤེས་ཡོད་པ་ཡིན་ན། ད་ཡིན་ན་ང་འགྲིག་ཤག་མགྱོགས་པོ་སངས་རྒྱས་འགྲོ་ས་རེད་བསམ་པའི་སེམས་ལ་དགའ་བ་ཤུགས་ཆེན་པོ་ཞེ་པོ་ཡོད་རེད་ཟེར་བ་རེད། འོ་དེ་རེད། འདི་ཚོ་དཔེ་བཞག་པ་རེད། བྱས་ཙང་། ད་འདི་ནི་ང་ཚོ་དེ་ལྟར་ད་འདི་གི་ས་དང་པོའི་ཡོན་ཏན་བཤད་པ་རེད་བ། དེ་ལྟར་གྱི་གོང་དུ་བཤད་པ་དེ་ལྟར་རྒྱལ་བའི་སྲས་ཀྱི་ཡིད་ལ་རབ་གནས་ཤིང་སྟེ། གོང་དུ་བཤད་པ་དེ་ལྟར་རྒྱལ་བའི་སྲས་ཀྱི་ཡིད་ལ་རབ་གནས་ཤིང་སྟེ། ད་རྒྱལ་བའི་སྲས་ཡིད་ལ་ཟེར་གཅིག་རེད། རབ་གནས་ཤིང་ཟེར་ན་གཉིས་རེད། དམ་པའི་འོད་ཆགས་མཛད་གྱུར་གཉིས། དགའ་བ་འདི་ནི་ཟེར་གསུམ་རེད། དཔེར་ན་གོང་དུ་བཤད་པ་དེ་ལྟར་རྒྱལ་བའི་སྲས་ཀྱི་ཡིད་ལ་ཟེར་ན་ས་དང་པོ་བྱང་ཆུབ་སེམས་དཔའི་སེམས་ལ་ཟེར། རབ་གནས་ཤིང་སྟེ། ཨ་ནི་བརྟེན་པ་ས་དང་པོའི་ཡེ་ཤེས་ཡོད་རེད་ཟེར་བ་རེད། ད་ཡོད་དུས་དམ་པའི་བསྟན་ལ་ འོད་ཆགས་མཛེས་པས་རྙེད་གྱུར་པ། དགའ་བ་འདི་ནི། དེ་ནི་དམ་པའི་རྟེན་ལ་ཟེར་ན། ད་སེམས་ལ་བྱང་ཆུབ་སེམས་དཔའི་དེ་ནི་ས་དང་པོའི་བྱང་ཆུབ་སེམས་དཔའི་སེམས་ལ་ས་དང་པོའི་ཡེ་ཤེས་ཡོད་པ་ཡིན་དུས། ཁོ་རང་གི་ལུས་དེ་དམིགས་བསལ་མ་འདྲ་བ་མཛེས་པོ་ཡོད་རེད། དེའི་སྟེང་དུ་ད་ང་མགྱོགས་པོ་སངས་རྒྱས། སེམས་ལ་ད་ང་མགྱོགས་པོ་སངས་རྒྱས་འགྲོ་ས་རེད་བསམ་པ་དང་དགའ་བ་ཡོད་རེད་ཟེར། འདི་ལ་གཉིས་ཡོད་རེད། དམ་པའི་རྟེན་ལ་ཟེར། དམ་པའི་རྟེན་ལ་འོད་ཆགས་མཛེས་པ་རྙེད་གྱུར་པ་ཟེར་འདི་རེད། དམ་པའི་རྟེན་ལ་ཟེར་ན་ས་དང་པོའི་བྱང་ཆུབ་སེམས་དཔའི་གི་ལུས་ལ་ཟེར་བ་རེད། འོད་ཆགས་མཛེས་པས་རྙེད་གྱུར་པ་ཟེར་ན། དེ་ནས་ལུས་ཁོ་རང་རང་བཞིན་གྱིས་མཛེས་པོ་ཞེ་པོ་ཅིག་ཡོད་རེད་ཟེར་བ་རེད། འདི་རེད། བྱས་ཙང་ད་འདི་ལ་གཉིས་ཡོང་གི་འདུག་བ། དེ་ལྟར་རྒྱལ་བའི་སྲས་ཀྱི་ཡིད་ལ་ཟེར་དུས། ས་དང་པོའི་རྟེན་ས་དང་པོའི་བྱང་ཆུབ་སེམས་དཔའི་སེམས་ལ་ཟེར་བ་རེད། རབ་གནས་ཤིང་ཟེར་བརྟན་པ་ས་དང་པོའི་ཡེ་ཤེས་ཡོད་རེད། ད་སེམས་ལ་ས་དང་པོའི་ཡེ་ཤེས་ཡོད་ཚར་དུས། དམ་པའི་རྟེན་ལ་འོད་ཆགས་མཛེས་པ་རྙེད་གྱུར་པ། ས་དང་པོའི་བྱང་ཆུབ་སེམས་དཔའི་ལུས་དེ་གཞན་དང་མ་འདྲ་བའི་མཛེས་པོ་ཞེ་པོ་ཅིག་ཡོད་རེད་ཟེར་བ་རེད། དེའི་སྟེང་དུ་དགའ་བ་འདི་ནི་ཟེར་དུས་དེ་ནི་སེམས་ལ་ས་དང་པོའི་ཡེ་ཤེས་ཡོད་པ་ཡིན་དུས་ད་ང་མགྱོགས་པོ་སངས་རྒྱས་འགྲོ་ཟེར་རྒྱས་སོ་རེད་སྙམ་པའི་དགའ་བ་ཡོད་རེད། དེ་དགའ་བ་ཡོད་རེད་ཟེར་བ་རེད། དེ་འདྲ་དེ་ནི་ནོར་བུ་ཆུ་ཡུར་གྱི་ནམ་མཁའ་ལ་ཤར་བའི་ཟླ་བ་ནང་བཞིན་རེད་ཟེར་བ་རེད། འོ་དེ་བཤད་སོང་རེད། དེ་ནས་དེའི་སྟེང་དུ་ཡོན་ཏན་གཞན་དག་ཅིག་མུན་པ་སྟུག་པོ་ཐམས་ཅད་རྣམ་པར་བསལ་ནས་རྒྱལ་ཟེར་དུས། ཨ་ནི་ནམ་མཁའ་ལ་ཟླ་བ་ཤར་སོང་ན་མུན་པ་སྟུག་པོ་ཐམས་ཅད་ཟེར། མུན་པ་ཆེ་ཆེ་ཚང་མ་དེ་མེད་པར་བཟོ་གི་ཡོད། མེད་པར་བཟོ། ད་མུན་པ་ཆུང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 ་དེ་མེད་པར་བཟོ་ཐུབ་ཀྱི་ཡོད་མ་རེད་དེ། དེ་ནི་ཁོ་ག་རེ་ཟེར་རེད། མུན་པ་ཆེན་པོ་ཆེན་པོ་ཚང་མ་མེད་པར་བཟོ་ཐུབ་ཀྱི་རེད། དཔེ་དེ་ནང་བཞིན་ས་དང་པོའི་ཡེ་ཤེས་རང་ལ་སྐྱེས་སོང་ན། ཨ་ནི་མུན་པ་ཆེན་པོ་དང་འདྲ་བའི་སྤང་བྱ་མཐོང་སྤང་དེ་ཚོ་མེད་པར་བཟོ་ཐུབ་ཀྱི་ཡོད་རེད་ཟེར་བ་རེད། འོ་འདི་རེད། ད་འདི་ག་སོ་གསུམ་པ་དཔེའི་སྒོ་ནས་ཡོན་ཏན་བསྡུས་ཏེ་བསྟན་པ་ཞེས་པ་རེད། གསུམ་པ་དཔེའི་སྒོ་ནས་ཡོན་ཏན་བསྡུས་ཏེ་བསྟན་པ་ཞེས་བཤད་པ་རེད། བྱས་ཙང་ད་འདི་ལ་དེ་དུ་ག་སོ་རེད། དཔེ་དེ་ད་དང་པོ་རྟེན་བརྟེན་པ་ཞེས་བཤད་དགོས་རེད་བ། ད་ལྟ་དེ་དཔེར་ན་རྟེན་ནམ་མཁའ་རེད། བརྟེན་པ་ཟླ་བ་རེད། ནམ་མཁའ་ལ་ཟླ་བ་ཤར་སོང་ན་ནམ་མཁའ་དེ་མཛེས་པོ་ཞེ་པོ་ཅིག་ཆགས་འགྲོ་གི་ཡོད་རེད། དཔེ་དེ་ནང་བཞིན་ནམ་མཁའ་དང་འདྲ་བ་དེ་ས་དང་པོའི་བྱང་ཆུབ་སེམས་དཔའི་སེམས་རེད། ཨ་ནི་ནམ་མཁའ་ལ་ཟླ་བ་ཤར་བ་དང་འདྲ་བ་དེ་ས་དང་པོའི་བྱང་ཆུབ་སེམས་ལ་ས་དང་པོའི་ཡེ་ཤེས་ཡོད་རེད། ཨ་ནི་ནམ་མཁའ་ལ་ཟླ་བ་ཤར་སོང་ན་ནམ་མཁའ་མཛེས་པོ་ཞེ་པོ་ཆགས་འགྲོ་གི་ཡོད་རེད། དཔེ་དེ་ནང་བཞིན་ས་དང་པོའི་བྱང་ཆུབ་སེམས་དཔའི་སེམས་ལ་ཨ་ནི་ས་དང་པོའི་ཡེ་ཤེས་ཡོད་པ་ཡིན་ན་རང་བཞིན་གྱིས་ས་དང་པོའི་བྱང་ཆུབ་སེམས་དཔའི་ལུས་དེ་མཛེས་པོ་ཞེ་པོ་ཡོད་རེད་ཟེར་བ་རེད། ད་དེ་ནོར་བུ་དང་གཅིག་པ། ནོར་བུ་ཆུ་ཤེལ་སམ་ཟླ་བ་དང་གཅིག་པ་གཅིག་རྐྱང་རེད། ད་ག་ནང་བཞིན་དེ་ནས་ཟླ་བ་དེ་ནམ་མཁའ་ལ་ཤར་འགྲོ་དུས་ག་ལ་མུན་པ་སྟུག་པོ་ཐམས་ཅད་རྣམ་པར་བསལ་ནས་རྒྱལ་ཟེར་ན། དེ་ནས་མུན་པ་ཆེ་ཆེ་དེ་ཚོ་ཚང་མ་མེད་པར་བཟོ་གི་ཡོད་རེད། ཆུང་ཆུང་དེ་ཚོ་མེད་པར་བཟོ་ཐུབ་ཀྱི་ཡོད་མ་རེད་དེ། མུན་པ་ཆེན་པོ་ཐམས་ཅད་མེད་པར་བཟོ་གི་ཡོད་རེད། དཔེ་དེ་ནང་བཞིན་ས་དང་པོའི་ཡེ་ཤེས་ཐོབ་སོང་ན་མུན་པ་ཆེན་པོ་དང་འདྲ་བ་སྤང་བྱ་མཐོང་སྤང་མཐོང་སྤང་དེ་ཚོ་སྤང་ཐུབ་ཀྱི་ཡོད་རེད། དེ་ནས་སྤང་བྱ་ཆུང་ཆུང་སྒོམ་སྤང་དེ་ཚོ་སྤང་ཐུབ་ཀྱི་ཡོད་མ་རེད། དེ་དང་གཅིག་པ་གཅིག་རྐྱང་ཡིན་ཟེར། ད་མཐོང་སྤང་ཟེར་ན། གནས་ལུགས་མངོན་སུམ་ལ་མཐོང་བ་ཙམ་གྱིས་སྤང་འགྲོ་རྒྱུ་གི་སྤང་བྱ་དེ་ལ་མཐོང་སྤང་ཟེར་བ་རེད། ཆོས་ཀྱི་གནས་ལུགས་མངོན་སུམ་དུ་མཐོང་མ་ཐག་ཏུ་ཨ་ནི་ག་སུ་རེད། སྤང་འགྲོ་རྒྱུའི་སྤང་བྱ་དེ་ཚོ་ལ་མཐོང་སྤང་ཟེར་བ་རེད། སྒོམ་སྤང་ཟེར་ན་དེ་ནས་གནས་ལུགས་མངོན་སུམ་དུ་མཐོང་ཚར་ན་ཡང་ད་དུང་དེ་ནས་ཡང་ནས་ཡང་དུ་མཉམ་པར་བཞག་པའི་སྒོ་ནས་སྤང་དགོས་ཀྱི་སྤང་བྱ་དེ་ཚོ་ལ་སྒོམ་སྤང་ཟེར་བ་རེད། ད་འདི་ཡིན་དུས་ག་ལ། མུན་པ་སྟུག་པོ་ཐམས་ཅད་ཟེར་ན་མུན་པ་ཆེ་དེ་ཚོ་དང་འདྲ་བ། དེ་ནས་སྤང་བྱ་མཐོང་སྤང་དེ་ཚོ་རྣམ་པར་བསལ་ནས་རྒྱལ་ཟེར་ན་ཟླ་བས་མེད་པར་བཟོ་བ་ནང་བཞིན་ས་དང་པོའི་ཡེ་ཤེས་བྱང་ཆུབ་སེམས་དཔའི་ས་དང་པོའི་ཡེ་ཤེས་ཀྱིས་མེད་པར་བཟོ་ཐུབ་ཀྱི་རེད། བྱས་ཙང་དེ་ཡིན་དུས་ག་ལ་ཨ་ནི་དཔེ་ཟླ་བ་དང་གཅིག་པ་ཡིན་ཟེར་བ་རེད། དབུ་མ་འཇུག་པ་ལ་སེམས་བསྐྱེད་པའི་དང་པོ།